འོ་ཡ། ད་འདི་སྲི་ཞུ་ཁ་སང་ང་ཚོ་ད་ག་ཙམ་ད་ག་ཁ་སང་ང་ཚོ་ཨ་ལ་ད་ལྟ་རྩ་ཚིག་རྐང་པ་གཅིག་གཉིས་ཕྱིན་པ་ད། གང་བསྟེན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། ར་ག་ཤོད་ཚང་སྤུན་གྲུའི་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། ཞེས་མདུན་གྱི་ནམ་མཁར་སེང་ཁྲི་པད་གདན་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བརྟན་པ་ཅིག་ཅར་སྐད་ཅིག་བཞུགས་སུ་གསོལ། ཞེས་བྱས། འོ་ད་ཁ་སང་ང་ཚོ་ཕྱིན་པ་དེ་རྐང་པ་ཤོ་ལོ་ཀ་གཉིས་ཕྱིན་ཤག་ད་འདི་ཡིན་ད། དེ་རིང་གི་ང་ཚོ་ད་ལྟ་འདི་དགའ་ལྡན་ལྷ་བརྒྱའི་ཁྲིད་ཡག་དེ་ད་ཉི་མ་བཞི་པ་དེ་ཆགས་ཀྱི་རེད། ད་ཁ་སང་ང་ཚོ་ཉི་མ་དང་པོའི་ཉིན་ཀ་དེ་ལ་ཡང་དགའ་ལྡན་ལྷ་བརྒྱ་གི་ལོ་རྒྱུས་རྣམ་དག་སོགས་ཀྱི་བྱས། དགའ་ལྡན་ལྷ་བརྒྱ་ག་འདྲས་སེ་བྱུང་ཡོད་མེད་དེ་དེ་གའི་བྱུང་རབས། ད་འདི་ང་ཚོ་ད་ལྟ་དགའ་ལྡན་ལྷ་བརྒྱ་ལབ་ཡོང་དུས་དུ་དཔལ་ཡེ་རྗེ་བཙུན་འཇམ་པའི་དབྱངས་ཀྱི་གཅིག་ད་ཐུགས་ཀྱི་དགོངས་པ་གཅིག་བཀའ་གདམས་སྤྲུལ་པའི་གླེགས་བམ་ཆེན་མོ་ནས་བྱས། ད་མདོ་ནུབ་པ་དཔལ་ལྡན་བཟང་པོ་བར་དུ་ཕེབས། ཨ་ནི་འདི་ནས་མར་ཡང་སྙན་བརྒྱུད་བྱས་ནས་མང་པོ་ཞེ་པོ་ཅིག་ཕེབས་ནས། དེ་རྒྱུད་ཆེན་སངས་རྒྱས་རྒྱ་མཚོའི་ཁ་ཐུག་ཏུ་ཨ་ནི་ཕར་ཁྱབ་བརྡལ་བཏང་བ་རེད་བྱས་ནས་ཁ་སང་ང་ཚོ་ལྟག་ལ་ཡང་དེ་ཕྱིན་པ་བྱས། ད་རང་གི་ད་ལྟ་དྲིན་ཅན་རྩ་བའི་བླ་མ་དེ་བར་དུ་ཕེབས་བྱས། ད་དེའི་བརྒྱུད་ནས་ད་ལྟ་ང་ཚོ་ཁ་ལ་སྐྱོར་ཡ་ཡོད་དུ་ཡོད་རེད། གཅིག་དེ་ཆགས་དུ་ཡོད་རེད་པ། དེ་གའི་གི་ལོ་རྒྱུས་རྣམ་ཐར་དེ་གའི་གང་ཁ་སང་ང་ཚོ་རོབ་ཙམ་ཅིག་ཁ་སང་ཉི་མ་དང་པོ་ཉིན་ཀ་དེ་ཕྱིན་པ་རེད། དེ་ནས་ཉི་མ་གཉིས་པའི་ཉིན་ཀ་དེ་ལ་ང་ཚོ་སྦྱོར་བའི་ཆོས་དྲུག་དེ་ཕྱིན་པ་རེད་ད། གནས་ཁང་བྱི་དོར་ཆེ་ལ་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ་བྱས་ནས་གཅིག་བྱས། མཆོད་པ་གཡོ་མེད་པར་མཛད་ལ་བཀོད་པ་མཛེས་པར་བཤམས་པ་བྱས་ནས་གཉིས་བྱས། སྟན་བདེ་བ་ལ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ནས་བྱས་ནས་གསུམ་བྱས། སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱེད་པ་བྱས་ནས་བཞི་བྱས། ཚོགས་ཞིང་གསལ་བཏབ་པ་སོགས་དུ་ལྔ་བྱས། དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་སོགས་དུ་ལྔ་བྱས། དྲིན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་མན་ངག་བཞི་པ་སོགས་དུ་དྲུག་སྦྱོར་ཆོས་དྲུག་བྱས་རྗེས་ཁ་སང་ང་ཚོ་ཉི་མ་གཉིས་པའི་ཉིན་ཀ་དེ་ལ་དེ་ཕྱིན་པ་རེད། ད་འདི་ནས་ཉི་མ་གསུམ་པའི་ཉིན་ཀ་དེ་ལ་ཡང་ཚོགས་ཞིང་གསལ་བཏབ་པ་ཞེས་ད་དགའ་ལྡན་ལྷ་བརྒྱའི་གསལ་བཏབ་སྟངས་དེ་གི་གང་ཆ་ཚང་ཁ་སང་ང་ཚོ་ད་ཉི་མ་གཅིག་གི་ཉིན་ཀ་ད་ཁ་སང་ད་ཁ་སང་24ཉིན་ཀ་དེ་དེ་ཕྱིན་པ་རེད། ད་ང་ཚོ་ད་ལྟ་དོན་དག་རྡོག་རྡོག་ལ་ཕྱིན་ན་འོ་དེ་གི་གསུམ་ཕྱིན་ཚར་རེད། ད་འདིའི་གཞུག་དེ་ང་ཚོ་ད་ལྟ་དགའ་ལྡན་ལྷ་བརྒྱའི་རྩ་གཞུང་གི་ཐོག་ནས་མར་འགྲོ་རྒྱུ་བྱས། རྩ་གཞུང་གི་ཐོག་ནས་མར་ཕྱིན་ཚར་སོང་ན་ང་ཚོ་དམིགས་སྐོར་སྒོམ་སྟངས་ཤེས་རབ་དྲུག་སྐོར་ལ་སོགས་པ་དེ་གི་ཕྱིན་ན་ང་ཚོ་དགའ་ལྡན་ལྷ་བརྒྱ་རོབ་ཙམ་ཚར། ད་དེ་རིང་ང་ཚོ་འདི་ནས་མར་རྩ་གཞུང་གི་ཐོག་དེ་ནས་མར་རོབ་ཙམ་ཞིག་འགྲོ་ཡག་གི་བཟོ་ཆོག་པ་ད། ཁ་སང་ང་ཚོ་ཚོགས་ཞིང་གསལ་བཏབ་ཡག་བྱས། ཚོགས་ཞིང་གསལ་བཏབ་ཡག་དེ་ལ་ཡང་རིགས་རུ་ཅིག་མི་འདྲ་བ་ཅིག་ང་ཚོ་ག་ཚོད་བྱས་སོང་དེ་གཉིས་ཆགས་སོང་། དང་པོ་དེ་རིའི་རྒྱལ་པོ་རི་རབ་དེ་གསལ་བཏབ་དགོས་ཡག་དེ་གཅིག་བྱས། ད་རིའི་རྒྱལ་པོ་རི་རབ་དེ་ང་ཚོ་འདི་ནས་ཡང་ད་རིའི་རྒྱལ་པོ་རི་རབ་བྱས། རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ནས་ཡར་བརྩིས་ཡོང་དུས་30་རྩ་3བྱས། དཔག་ཚད་80000སར་བྱས། ད་30་རྩ་3ནས་ཡང་དཔག་ཚད་80000ཡར་བརྩིས་ཡོང་དུས་30། འཐབ་བྲལ་རེད། འཐབ་བྲལ་ནས་ཡང་དཔག་ཚད་80000ས་ལ་ནི་དགའ་ལྡན་ཞེས་བྱས། ད་དོན་ངོ་རྡོག་རྡོག་དེ་ག་ཚོད་དཔག་ཚད་32ཀྱི་ས་ལ་རེད། ད་ང་ཚོ་འདི་ནས་མི་ཡུལ་འདི་ནས་བྱས། དགའ་ལྡན་ཡུལ་ཆོས་འཛིན་བར་དུ་དཔག་ཚད་80000ཕྱིན་ཆོག་ག་ཚོད་རེད་ཟེར་དུས་80000ཕྱིན་ཆོག་ཅེས་བཞི་ཡིན་དུས་དུ་832ཞེས་བྱས་32ཀྱི་ས་ལ་ཡ། ཨ་ནི་དགའ་ལྡན་ཡིད་ཀྱི་ཆོས་འཛིན་ལས་དེ་གྱུར་ད། དགའ་ལྡན་ཡིད་ཀྱི་ཆོས་འཛིན་ལ་གཉིས་བཤད་རེད་བ། རྗེ་བཙུན་བྱམས་མགོན་གྱི་ཕོ་བྲང་རྒྱལ་མཚན་མཐོན་པོ་ཕྱིན་ད་ལྟ་རྗེ་བཙུན་བྱམས་མགོན་རང་གི་གཟིམ་ཤག་དེ་བྱས། དེ་ནས་ཚུར་ཕྱོགས་དེ་ལ་ཡང་ད་ལྟ་ང་ཚོ་གསུང་ཆོས་ར་བ་བྱས། ད་སྐབས་གཅིག་ལ་ཡང་གསུང་ཆོས་ར་བ་ཟེར་གྱི་རེད། སྐབས་གཅིག་ལ་ཡང་ཡིད་ཀྱི་ཆོས་འཛིན་བྱས་ནས་འོ་དེ་ཟེར་གྱི་རེད་བྱས་བྱས། ད་དེ་ནས་ཡང་དཔག་ཚད་4000འི་ས་ལ་ཚུར་འཕགས་ཏེ་མགྱོགས་སོར་བྱས་བྱས། དེ་ལ་ནི་གསུང་ཆོས་ར་བ་དེ་བྱས་བྱས་དེ་གསལ་བཏབ། ཨ་ནི་རྗེ་བཙུན་བྱམས་མགོན་གསལ་བཏབ་སྟངས་བཏབ་ལུགས་དེ་གའི་སྒང་ཁ་སང་ང་ཚོ་རོབ་ཙམ་ཞུས་པ་ད་དེ་གའི་མ་བསམ་སྟངས་དེ་རེད། དེ་ནས་རྗེ་བཙུན་བྱམས་མགོན་གྱི་ཐུགས་ཀ་ནས་སྤྲིན་དཀར་གྱི་སྣེ་མོ། རྗེ་བཙུན་བྱམས་མགོན་གྱི་ཡི་གེ་ཐུགས་ལ་སླེབས་དུས་དུ་སྤྲིན་དཀར་གྱི་སྣེ་མོ་དེ་གཅིག་གཅིག་རང་བྱས། ད་ང་ཚོ་སྣམ་བུ་དཀར་པོ་བརྐྱངས་ཏེ་མགྱོགས་སུ་དེ་འདྲའི་བསམ་བློ་བཏང་། དེ་ནས་མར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 ་སླེབས་དུས་དུ་ཨ་ནི་དེའི་རྩེ་དེ་ལ་ཡང་སྤྲིན་དཀར་གྱི་གཅིག་ཚོབ་ཚོབ་གཅིག་གིས་ད་གསུམ་བསམ་བློ་བཏང་། ཨ་ནི་གསུམ་པོ་དེ་བཞུགས་ཁྲི་གསུམ་བསམ་བློ་བཏང་བྱས། ད་དེའི་སྟེང་དུ་ཨ་ནི་དབུས་དེ་རྗེ་རིན་པོ་ཆེ་བྱས། དེའི་གཡས་དེ་ལ་ཡང་རྒྱལ་ཚབ་ཐམས་ཅད་མཁྱེན་པ་བྱས། ཨ་ནི་གཡོན་དེ་ལ་ཡང་ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པ་བྱས། ད་ང་ཚོ་ད་ལྟ་རྗེ་རིན་པོ་ཆེ་དཀྱིལ་ཏག་ཏག་བྱས། དེ་ནས་འདིའི་གཡས་ལ་ཡང་རྒྱལ་ཚབ་ཐམས་ཅད་མཁྱེན་པ་བྱས། གཡོན་ལ་ཡང་མཁས་གྲུབ་ཐམས་ཅད་མཁྱེན་པ་བྱས། འདུག་ཕྱིན་ལབ་སྟངས་འདི་རྗེ་རིན་པོ་ཆེ་ནས་བརྩིས་སོང་བ་རེད་པ། ད་ང་རང་ཚོ་ནས་བརྩིས་ཡིན་དུས་དུ་མཁས་གྲུབ་རིན་པོ་ཆེ་འདི་གཡས་ངོས་དེ་ལ་བསྡད་ཡོད། ད་རྗེ་རིན་པོ་ཆེ་གི་གཡོན་ངོས་དེ་ཡོད་པ། རྒྱལ་ཚབ་ཐམས་ཅད་མཁྱེན་པ་དེ་རྗེ་རིན་པོ་ཆེ་གི་གཡས་ངོས་དེ་ཡོད་ཙང་ང་རང་ཚོའི་གཡོན་ངོས་དེ་ལ་བསྡད་ཡོད་རེད། ད་ང་ཚོ་ཐུགས་སུ་ཕར་བྱས་དུས་དུ་དེ་འདྲས་ཀྱི་གཅིག་གི་ས་ཆ་ཅིག་ལ་ཡང་ད་རྗེ་ཡབ་སྲས་གསུམ་པོ་དེ་གསལ་བཏབ་རྒྱུ་བྱས། རྗེ་ཡབ་སྲས་གསུམ་པོ་འདི་ངོ་བོ་རང་གི་ཡི་དམ་ལྷག་པའི་ལྷ་དེ་དང་དེ་ཡིན་པ་གང་ཞིག་གཅིག་ལ་ཡང་ད་རྣམ་པ་མིའི་རྣམ་པ་རེད་པ་བྱས་ན། ད་ལྟའི་གནས་སྐབས་ལ་ཡང་ཐ་མལ་པའི་རྣམ་པ་བྱས་ན་འདུག་སེ་མིའི་རྣམ་པ། ད་ཤ་རུས་པགས་དྲག་བྱས་ནས་དེ་འདྲས་ཀྱི་རྣམ་པ་བྱས་ནས་མར་ཕེབས་རྒྱུ་བྱས་རྗེས། དེ་འདྲས་ཀྱི་ཐོག་ནས་ཡབ་སྲས་གསུམ་གསལ་བཏབ་ཞུ་རྒྱུ་རེད། ད་ཡབ་སྲས་གསུམ་གསལ་བཏབ་ཡོང་དུས་དུ་དང་པོ་དང་པོ་དེ་ང་ཚོ་རྗེ་བཙུན་ཙོང་ཁ་པ་ཆེན་པོ་གསལ་བཏབ་རྒྱུ་བྱས། རྗེ་རིན་པོ་ཆེ་འདི་ངོ་བོ་རྗེ་བཙུན་འཇམ་པའི་དབྱངས་ཡིན་པ་གང་ཞིག་གཅིག་ལ་ཡ། རྣམ་པ་ཨ་མདོ་ལ་འཁྲུངས་བསྡད་ཀྱོག་གི་ད་དེ་འདྲས་ཀྱི་གཅིག་ང་ཚོ་བོད་རིགས་དགེ་སློང་དེ་ནང་ནས་ཀྱང་སྙུང་རྒྱུ་ཡོད་པ། ཚ་རྒྱུ་ཡོད་པ། དེ་འདྲས་ཀྱི་འཁྱག་རྒྱུ་ཡོད་པ། ལྟོགས་རྒྱུ་ཡོད་པ། ད་དེ་འདྲས་ཀྱི་སྤྱིར་བཏང་གི་མི་དེ་བྱས་ན་ད་ཁོ་ཁྱད་པར་ཞེ་པོ་ཅིག་ཡོད་དེ། ཡིན་རྒྱུ་བྱས་ན་ཤ་རུས་པགས་དྲག་མི་གཙང་བའི་རྫས་32ཀྱི་བདག་ཉིད་ཅན། ད་དེ་འདྲས་ཀྱི་རྣམ་པ་བྱས་ན་ཡོད་བསྡད་ཀྱོག་གི་རྗེ་རིན་པོ་ཆེ་བྱས་རྗེས་དེ་འདྲས་ཀྱི་གསལ་བཏབ། ད་འདི་ཡིས་ང་ཚོ་ཡག་པོ་ཅིག་ང་ཚོ་ཐུབ་པ་བྱེད་རོགས་ཨ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འཇམ་དཔལ་རྩ་རྒྱུད་ཀྱི་ནང་ལ་ད་གསལ་པོ་ཞེ་པོ་ཅིག་གསུངས་ཤོག་ད། ང་ཚོ་གཅིག་ད་འདིའི་གོ་བ་འགྲིག་བྱས་དཔེ་བསམ་བློ་བཏང་བྱས་རྟགས་གསལ་བཏང་ནས་དཔེ་གཞུང་གོ་བ་འགྲིག་བྱས་དེ་འདྲས་ཀྱི་ཐོག་ནས་ཁ་སྐད་ཅིག་གོ་བ་ཡོད་མ་རེད། ཚིག་ཟིན་ཁོ་རང་ནང་ལ་མ་གསལ་པོ་ཞེ་པོ་ཅིག་མ་ཐོན་བསྡད་ཀྱོག་གི་སོར་གཅིག་པ་རུ་གཅིག་ལ་ཡང་སངས་རྒྱས་བཅོམ་ལྡན་འདས་དང་རྗེ་བཙུན་འཇམ་དཔལ་དབྱངས་སྐུ་འཚོ་བཞུགས་བྱས་ནས་ཁོ་རང་གཉིས་ བཀའ་མོལ་དེ་ལས་ཕར་ཚུར་གཅིག་གི་ཆོས་ཀྱི་སྐོར་ལ་དེ་འདྲའི་གི་བཀའ་མོལ་དེ་ལས་སྟོང་པ་ཉིད་སྐོར་ལ་བཀའ་མོལ་དེ་གསུངས་བསྡད་པ་ཁ་ཐུག་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་འཇམ་པའི་དབྱངས་ལ་འོ་ད་དེ་གསུངས་འདུག་གོ། ང་ནི་མྱ་ངན་འདས་གྱུར་ཏེ། གང་འཚམ་ཅིག་ནས་ང་དགུང་ལོ་80་ཐམ་པ། འོ་ད་དེ་འདྲའི་འགྲོ་བའི་ཁ་ཐུག་ལ་ཡ་རྩྭ་མཆོག་གི་གྲོང་ཟེར་དེ་ལ་མྱ་ངན་ལས་འདའ་གི་རེད། ང་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡ་ད་འཛམ་བུ་གླིང་འདིའི་སྒང་ལ་ཡ་སངས་རྒྱས་ཟེར་རྩ་བ་ཉིད་ནས་མེད་པ་ཞིག་འཛམ་བུ་གླིང་འདི་ད་སངས་རྒྱས་ཀྱིས་སྟོང་བྱས། ཆོས་གསུང་མཁན་གྱི་དེ་འདྲའི་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། མཚན་བཟང་པོ་32་དཔེ་བྱད་80་དེ་འདྲའི་ལྡན་དུ་ཡོད་གི་ད་སངས་རྒྱས་ཅིག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ཤེས་ནས། ང་ནི་མྱ་ངན་འདས་གྱུར་ས་ཡི་སྟེང་འདི་སྟོང་གྱུར་ཏེ་ཞེས། ད་འདི་འདྲའི་གི་གཅིག་གི་སའི་སྟེང་འདི་སྟོང་ནས་སངས་རྒྱས་མྱ་ངན་ལས་འདས་ནས་ལོ་ངོ་2000་ད་དེ་འདྲའི་གཅིག་འགྲོ་བསྡད་པ་ཁ་ཐུག་དེ་ག་རེ་ཡོང་གི་རེད་ཟེར་ན་དུས་ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་ཞེས། ཁྱོད་ཉིད་ཞེས་ཉ་གི་གུ་ཉི་དང་ཉིད་ཞེས་གཟུགས་ཀྱིས་ནི་ཟེར་དུས་ཀ་ཡི་དེ་ཀྱ་གི་གུ་ཀྱི་ཟེར་གྱི་དེ་རེད། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་ཁྱོད་རང་སོ་སོའི་སྐྱེ་བོ་ཐ་མལ་པ་ད་དེ་འདྲའི་གཅིག་གི་གཟུགས་སུ་སྤྲུལ་ཞེས། སོ་སོའི་སྐྱེ་བོ་གཟུགས་ཐ་མལ་པ་གཟུགས་སྤྲུལ་ཟེར་དུས་ཙོང་ཁ་ལ་ཡ་སྐུ་འཁྲུངས་དུས་མགྱོགས་ཀྱི་རྗེ་རིན་པོ་ཆེ། ཤ་རུས་པ་པགས་པ་ཁྲག་རྣག་ཆུ་སེར་བྱས་ནས་ད་དེ་འདྲའི་གི་ཡོད་དུས་མགྱོགས་ཀྱི། དེ་འདྲའི་གི་གཟུགས་པོ་གཅིག་ལ་མར་སྤྲུལ་ནས་ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་ཞེས་ད་དེ་སྤྲུལ་བྱས་ཕེབས་ཀྱི་རེད། ད་གནང་ཡག་དེ་ག་རེ་གནང་གི་རེད་ཟེར་ན་ཅོ་ད་སངས་རྒྱས་མཛད་པ་བྱེད་པར་འགྱུར་ཞེས་ད་བྱང་ཆུབ་སེམས་དཔའི་མཛད་པ་སྟོན་གྱི་རེད། སོ་སོའི་སྐྱེ་བོའི་མཛད་པ་སྟོན་གྱི་དེ་འདྲ་ཁྱོན་ནས་གསུངས་ཤོག་མ་རེད་ད། རྗེ་བཙུན་འཇམ་པའི་དབྱངས་ཁྱོད་རང་ཐ་མལ་པའི་རྣམ་པ་ལ་མར་ཕེབས་བྱས་བྱིས་པའི་གཟུགས་སུ། སོ་སོའི་སྐྱེ་བོའི་རྣམ་པ་དེ་འདྲ་ལ་མར་ཕེབས་བྱས། སོ་སོའི་སྐྱེ་བོའི་རྣམ་པ་དེ་འདྲ་ལ་མར་ཕེབས་བྱས་བྱིས་པའི་གཟུགས་སུ་སྤྲུལ་བྱས། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི། གཟུགས་ཀྱིས་ནི་ཟེར་དུས་ཀ་ཡི་ཀྱ་གི་གུ་ཀྱི་ཟེར་གྱི་དེ་རེད་ད། ཨ་ནི་སངས་རྒྱས་ཀྱི་མཛད་པ་བྱེད་པར་འགྱུར། སངས་རྒྱས་མཛད་པ་བྱེད་པར་འགྱུར་ཟེར་དུས་ད་འདི་སུ་རེད་ཟེར་ན་རྗེ་རིན་པོ་ཆེ་རེད། སངས་རྒྱས་ཀྱི་མཛད་པ་བྱེད་ཀྱི་རེད་ཟེར་ནས་འོ་ད་དེ་གསུངས་པ་རེད་ད། ད་འདི་ང་ཚོ་གོ་བ་ཡག་པོ་ཞིག་ལེན་སོང་ཨ། རྗེ་བཙུན་འཇམ་པའི་དབྱངས་སོ་སོའི་སྐྱེ་བོ་ཐ་མལ་པ། ཤ་རུས་པ་པགས་པ་ཁྲག་རྣག་ཆུ་སེར་ཅན་དེ་འདྲ་གང་ག་ཡོད་དུ་འཇུག་གི་དེ་འདྲའི་གི་སོ་སོའི་སྐྱེ་བོ་ཐ་མལ་པ་ད་དེ་འདྲ་ཅིག་གི་གཟུགས་སུ་སྤྲུལ་བྱས། གང་གནང་རྒྱུ་བ་དེ་ག་རེ་གནང་གི་རེད་ཟེར་དུས་སངས་རྒྱས་ཀྱི་མཛད་པ་གནང་གི་རེད་ཟེར་ནས་སངས་རྒྱས་མཛད་པ་བྱེད་པར་འགྱུར་ཞེས་བྱས་འོ་ད་དེ་གསུངས་ཤོག་ད། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་སངས་རྒྱས་མཛད་པ་བྱེད་པར་འགྱུར། རྗེ་རིན་པོ་ཆེ་དང་པོ་ཨ་མདོ་ལ་འཁྲུངས་པ་ནས་བཟུང་སྟེ། ཨ་ནི་ལོ་16་ལ་ཡང་ད་དབུས་ལ་ཡང་སློབ་གཉེར་ལ་ཕེབས་པ་ནས་བཟུང་དེ་ག་ནང་བཞིན་གྱི་སློབ་གཉེར་བསྐྱོན། དེ་ག་ནང་བཞིན་གྱི་གཅིག་གི་སྒྲུབ་པ་ཉམས་ལེན་དེ་གི་གང་ག་གནང་། དེ་ག་ནང་བཞིན་གྱི་དགོན་པ་ཕྱག་བཏབ་ཡག་དང་དགེ་ཕྲུག་གསོ་སྐྱོང་བྱེད་ཡག་དེ་ཐམས་ཅད་ལ་གང་ག་ག་གི་མཛད་པ་ཡིན་ཟེར་ལབ་ཡོང་དུས་ད་སངས་རྒྱས་ཀྱི་མཛད་པ་ཡིན་ཞེས་ནས་ང་ཚོས་ཅིག་དེ་བཤད་ཀྱི་ཡོད་ད། སངས་རྒྱས་མཛད་པ་བྱེད་པར་འགྱུར་གསུང་གི་འདུག་ག། སངས་རྒྱས་ཀྱི་མཛད་པ་བྱེད་དུས་ད་སངས་རྒྱས་ཀྱི་མཛད་པ་བྱེད་སའི་གནང་སའི་གཅིག་ས་ཆ་གཅིག་དང་གནང་སའི་གཅིག་ཕ་གི་དུས་ཚོད་གཅིག་ཡོང་དུས་འདི་ག་རེ་རེད་ཟེར་ལབ་དུས་ད་དེ་ཚེ་དགོན་ཆེན་ར་དགའ་བ། ཁ་བ་ཅན་ན་ཡོད་པ་ཡིན་ཞེས་བྱས། འོ་ད་སྐད་ཆ་དེ་དེར་ད། དེའི་ཚེ་དེའི་དུས་ན་དགོན་ཆེན་རབ་ཏུ་དགའ་བ། ད་རབ་ཏུ་དགའ་བ་ཟེར་དུས་དགའ་ཟེར་དུས་ང་རང་ཚོ་དགོན་པ་དགའ་ལྡན་དགོན་པ་ཟེར་ཏེ་ད་དེའི་མཚན་འདི་དེ་ཁ་ཐུག་ཐོན་སོང་ངོ་། དགོན་ཆེན་རབ་ཏུ་དགའ་བ། ང་ཚོ་འདི་ཡང་ས་ཆ་མཐོ་པོ་ཆགས་བསྡད་ཀྱི་ཡོད་རེད། གནམ་གཤིས་གྲང་མོ་ཆགས་བསྡད་ཀྱི་ཡོད་རེད། རྒྱ་མཚོ་ངོས་ནས་མཐོ་ཚད་དེ་4300་ལྷག་ལྷག་ཅིག་ཁ་ཐུག་ལ་ཡ། ད་ང་ཚོ་དེ་བསྡད་བསྡད་ཀྱི་ཡོད་རེད། ང་ཚོ་གནམ་གཤིས་གྲང་མོ་རེད། སེ་རའི་འབྲས་སྤུངས་གཉིས་པོ་དེ་སྐྱིད་པོ་རེད། གནམ་གཤིས་དམའ་པོ་རེད་བྱས་ནས་ཁ་མར་དམའ་པོ་རེད་བྱས་ནས་དུག་བྱས་ནས་ཟེར་བསྡད་ཀྱི་ཡོད་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་ཚིག་གི་ཐོག་ནས་མར་ག་རེ་གསུངས་སོང་ཟེར་ལབ་དུས་ད་དེ་ཚེ་དགོན་ཆེན་རབ་དགའ་བ། དཔེ་མི་སྲིད་ཀྱི་དགོན་པ་ཆེན་པོ་དགོན་པ་སྐྱིད་པོ། དགོན་ཆེན་རབ་ཏུ་དགའ་བ་ཟེར། ད་དགོན་ཆེན་རབ་ཏུ་དགའ་བ་ཟེར་ལབ་དུས་ད་དེའི་ཚེ་ཞེས་ལབ་ཡོང་དུས་རྗེ་རིན་པོ་ཆེ་གིས་སངས་རྒྱས་ཀྱི་མཛད་པ་བྱེད་སའི་ད་གནས་ཅིག་དང་ས་ཆ་དེ་ད་དེ་འདྲས་ཀྱི་གཅིག་གི་མཛད་པ་གནང་སྟངས་བསྐྱངས་སའི་ས་ཆ་དེ་ག་པར་ཡིན་དགོས་ཟེར་དུས་ཁ་བ་ཅན་བོད་ལ་ཡོད་རེད། བོད་ཀྱི་མདོ་སྟོད་སྨད་ག་འདྲ་ཅིག་ལ་ཡོང་བསྡད་ཀྱི་ཡོད་ཟེར་དུས་ད་ལྟ་ང་ཚོ་དབུས་གཙང་ངོས་ལ་ཡར་བྱས་ད་ད་ལྟ་ང་ཚོ་དེ་དགའ་ལྡན་དགོན་པ་ཟེར་ནས་དགོན་ཆེན་རབ་ཏུ་དགའ་བ་ཟེར་ནས་འོ་ད་དེར་ད། ད་འདི་ང་ཚོ་དོ་སྣང་གནང་དགོས་ཡ་གཅིག་ལ་ཡང་ང་ཚོ་དགེ་ལུགས་ཕྱོགས་ཀྱི་རྗེ་རིན་པོ་ཆེ་གི་གཅིག་རྣམ་ཐར་བྲིས་མཁན་དང་དེ་ག་ནང་བཞིན་གྲུབ་མཐའ་གཞན་ཕྱོགས་ཀྱི་གཅིག་དང་རྗེ་རིན་པོ་ཆེ་གི་རྣམ་ཐར་བྲིས་མཁན་ཐམས་ཅད་ལ་གང་ག་ད་འདི་ཁ་ཐུག་བཅད་བཞག་པ་རེད། དེ་ཚེ་དགོན་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ཞེས་ནས་ཡ་གཅིག་པུ་ཡིན་ན་ཡིན་ཞེས་བྱས་ཁ་ཐུག་ཁོ་རང་ཕར་བཅད་བཞག་པ་རེད། དེ་བྱས་འདི་ལྟོ་ཤོ་ལོ་ཀ་གཉིས་ཡོད་དུ་ཡོད་དུ་རྐང་པ་དྲུག་བཟོས་བཞག་པ་རེད། ང་ནི་མྱ་ངན་འདས་གྱུར་ཏེ་ཞེས་ས་ཡི་སྟེང་དུ་སྟོང་གྱུར་ན་ཞེས། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་སངས་རྒྱས་མཛད་པ་བྱེད་པར་འགྱུར་ཞེས་རྐང་པ་བཞི་བྱས། ཤོ་ལོ་ཀ་གཅིག་བྱས། ད་སངས་རྒྱས་ཀྱི་མཛད་པ་གནང་སའི་ས་ཆ་དེ་ག་རེ་ཟེར་དུས་དེ་ཚེ་དགོན་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ཞེས་ཡ་གཅིག་པུ་ཡིན་ན་ཡིན་ཟེར་བྱས་ད་ག་བཅད་བཞག་པ་རེད། ད་འདི་གཅིག་ཞིབ་ཚགས་མ་གནང་བ་ཟེར་ནའི་འདྲ་གང་ལྟར་ད་མ་གཟིགས་པ་ཟེར་ནའི་འདྲ་དེ་འདྲའི་གི་ཐོག་ནས་འཇམ་དཔལ་རྩ་རྒྱུད་དེ་ཡག་པོ་བྱས་ནས་ལྟ་མཁན་ཡིན་ན། དེ་ཚེ་དགོན་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ཞེས་ནས་ཡ་གཅིག་པུ་ཡིན་ས་ཡིན། ཁ་བ་ཅན་ན་ཡོད་པ་ཡིན་ཞེས་ནས་ཡ་གཅིག་པུ་ཡིན་ས་ཡིན་དེ་ཡོད་རེད་ད། གཞུང་ཁོ་རང་གི་ནང་ལ་ཡ། ད་ང་ཚོ་ད་ལྟ་གྲངས་ཤིག་མང་པོ་ཅིག་ནང་ལ་དགེ་ལུགས་ཀྱི་ཕྱོགས་ཀྱི་རྗེ་རིན་པོ་ཆེ་གི་རྣམ་ཐར་བྲིས་མཁན་མང་པོ་ཅིག་གིས་ཡ་གཅིག་པུ་ཡིན་ན་ཡིན་ཞེས་ད་ག་ཁ་ཐུག་བཅད་བཞག་མ་གཏོགས་ཡ་གཅིག་པུ་ཡིན་ས་ཡིན་ས་དེ་ཁྱོན་ནས་ཡོད་མ་རེད། ད་ནི་འདི་དོན་དག་ཆེན་པོ་ཞེ་པོ་ཅིག་གལ་པོ་ཆེ་ལ་དོན་ཆེན་ཚིག་གནད་འགག་ཆེན་པོ་ཞེ་པོ་ཅིག་ད་ལྷག་འགྲོ་གི་ཡོད་རེད་པ། ཁ་བ་ཅན་ན་ཡོད་པ་ཡིན། ཁ་བ་ཅན་ན་ཡོད་པ་ཡིན་ཟེར་དུས་ད་ཡང་ན་ཡོད་ད་ཡོད་པ་ཡ་གཅིག་པུ་ཡིན་ས་ཡིན་ད། ད་དེ་ཤུགས་ཞེ་པོ་ཅིག་ཡོང་གི་རེད་པ། ད་ལྟ་འདི་རྗེ་བཙུན་འཇམ་དཔལ་དབྱངས་ལ་མར་ལུང་བསྟན་གསུངས་བྱས་མར་གསུངས་བསྡད་པའི་ཁ་ཐུག་ལ་ཡང་སྟོན་པ་བཀའ་དྲིན་ཅན་ད་ལྟ་དགོངས་པ་རྫོགས་རྒྱུ་ཡིན་པ། གང་ཚང་ཕྱིན་ནས་ང་མྱ་ངན་ལས་འདའ་འགྲོ་གི་རེད། འཛམ་བུ་གླིང་འདི་སྒང་ལ་ཡང་སངས་རྒྱས་ཞེས་ན་ལྷ་དང་བཅས་པ་འགྲོ་བ་ཡོངས་རྫོགས་ལ་གང་ག་མགོན་སྐྱབས་འགྲོ་བསྡད་མཁན་གྱི་དེ་འདྲ་གི་སངས་རྒྱས་ཟེར་མཁན་དེ་འཛམ་བུ་གླིང་འདི་སྒང་ལ་མེད་པ་ཆགས་ཤིང་འཛམ་བུ་གླིང་འདི་སངས་རྒྱས་ཀྱིས་སྟོང་སྟེ་མགྱོགས་ཀྱི་ས་ཡི་སྟེང་དུ་སྟོང་པ་ཆགས་འགྲོ་གི་རེད་ཞེས་ནས། དེ་ནས་ལོ་མང་པོ་ཕྱིན་པའི་རྗེས་ལ་ཡང་ཨ་ནི་ཁྱོད་རང་རྗེ་བཙུན་འཇམ་དབྱངས་ཁྱོད་རང་ད་ངའི་དགེ་ཕྲུག་རྗེ་བཙུན་འཇམ་དབྱངས་ཁྱེད་རང་ངའི་སློབ་མ། ཁྱོད་རང་བྱིས་པའི་གཟུགས་སུ་སྟོན་བྱས་ཤ་རུས་པགས་ཁྲག་ལ་སོགས་པ་དེ་དེ་འདྲས་ཀྱི་གཟུགས་སུ་སྟོན་བྱས་སངས་རྒྱས་ཀྱི་མཛད་པ་བྱེད་ཀྱི་རེད་ཅེས་དེ་གསུངས། སངས་རྒྱས་ཀྱི་མཛད་པ་བྱེད་སའི་ལུང་པ་དེ་ག་འདྲས་སེ་འདུག་རི་ཁ་བ་ཅན་ཞེས་ནས་བོད་ལྗོངས་བྱས། དེ་ཚེ་དགོན་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ས་ལ་ཅིག་ཏུ་དགོན་ཆེན་རབ་ཏུ་དགའ་བ་དེ་ད་ལྟ་ང་ཚོའི་དགོན་པ་དེ་བྱས། དགའ་ལྡན་དགོན་པ་ཞེས་ནས་དགོན་ཆེན་རབ་ཏུ་དགའ་བ་ཞེས་ནས་འོ་ད་རྒྱས་བཤད་དེ་བྱས། ཁ་བ་ཅན་ན་ཡོད་པ་ཡིན་ཡ་སྐྱེ་བོ་ཡིན་ས་ཡིན་ད་འདི་ང་ཚོའི་དཔེ་ཞེ་པོ་ཅིག་གི་དཔེ་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་ཡོད་ད། དེའི་ཚེ་དེའི་དུས་ན་དགོན་པ་ཆེན་པོ་རབ་ཏུ་དགའ་བ་དེའི་ནང་ལ་ཡང་སྐྱེས་བུ་ཆེན་པོ་བློ་བཟང་གྲགས་པ་ཞེས་ནས་རྗེ་བཙུན་འཇམ་དབྱངས་ཀྱི་རྣམ་སྤྲུལ་སངས་རྒྱས་ཀྱི་མཛད་པ་དཔེ་ལྷག་མ་མེད་པ་མཛད་དུས་ནི་དེ་འདྲ་ཞིག་ཡོད་པ་ཡིན། ཡོད་པའི་དབང་གིས་ཡོད་པ་དེས་ད་ཡ་གཅིག་ཡིན་ས་ཡིན་ད། ཡོད་པ་དེའི་དབང་གིས་ཨ་ནི་ང་ཕ་ཤུལ་བུ་འཛིན་ཅིག་ཡོད་པ་སོང་ཙང་ད་ང་དཔེ་བློ་ཞེ་པོ་ཅིག་གིས་བདེ་སོང་ཞེས་ནས་ད་བཀའ་མོལ་དེར་ད། དེ་ཚེ་དགོན་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ཡ་གཅིག་ཡིན་ས་ཡིན། ད་དེ་འདྲ་ཞིག་ཡོད་པ་སོང་ཙང་། བོད་ནང་ལ་ཡང་དགའ་ལྡན་དགོན་པ་ཟེར་ཡ་གཅིག་དང་དགའ་ལྡན་དགོན་པ་དེ་ལ་ཡང་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཟེར་མཁན་གཅིག་བཞུགས་བྱས་དེ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་དཔེ་ཁྲི་སྟོང་མང་པོ་བསྐོར་ནས་དེ་འདྲ་གི་ཐོག་ནས་སངས་རྒྱས་ཀྱི་མཛད་པ་མཛད་བསྡད་ཡ་གཅིག་ཡོང་བསྡད་ཀྱི་ཡོད་ཙང་དེ་ཡོད་པ་དེ་ག་རང་གི་དེ་ཡིས་ཨ་ནི་ངའི་འདོད་པ་རེ་དེ་ཚོ་གང་ག་ཆ་ཚང་ཚིམ་སོང་། དེ་ཚེ་དགོན་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིས། རྒྱུ་མཚན་དེ་འདྲ་སོང་ཙང་ཨ་ནི་ང་ག་རེ་ཟེར་ཆུ་བོ་གསེར་དང་ལྡན་འགྲོ་དང་ང་ནི་མྱ་ངན་འདའ་བར་འགྱུར། དེ་འདྲ་སོང་ང་ལྷོད་ལྷོད་བྱས་ནས་ད་དགོངས་པ་མྱ་ངན་ལས་ཞིང་ཁམས་གཞན་དག་ལ་ཕར་ལྟ་འགྲོ་གི་རེད། ག་རེ་ཟེར་ཙང་ངའི་རྣམ་ཐར་དཔེ་ཡོངས་སུ་རྫོགས་པ་ཆ་ཚང་ཚིག་གཅིག་གིས་ཆད་ལུས་མེད་པ་ལྟ་བུ་གཅིག་གིས་འཛིན་ཐུབ་མཁན་གྱི་ད་བློ་བཟང་གྲགས་པ་ཟེར་ད་དེ་འདྲའི་གི་གཅིག་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་བོད་གངས་ཅན་གྱི་ལྗོངས་ལ་བྱོན་བསྡད་ཡོད་ཙང་སངས་རྒྱས་འཇིག་རྟེན་གྱིས་སྟོང་ཡོད་མ་རེད། སངས་རྒྱས་འཇིག་རྟེན་ལ་བྱོན་པ་དང་གཅིག་པ་རེད། དེ་སོང་ང་ལྷོད་ལྷོད་བྱས་མྱ་ངན་ལས་འདའ་འགྲོ་གི་རེད་ཞེས་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་མྱ་ངན་ལས་འདའ་འགྲོ་སའི་ལུང་པ་དེ་ག་རེ་ཟེར་དུས་ཆུ་བོ་གསེར་ལྡན་ཞེས་དེ་རེད། ཆུ་བོ་གསེར་ལྡན་ཟེར་དེ་རྒྱ་གར་ང་ཚོ་ལོ་རྒྱུས་དང་དཔེ་ཆ་ནང་ལ་མར་བསྟན་འདུག་ད་རྩྭ་མཆོག་གི་གྲོང་ཟེར་དེ་བ་དེ་དེར་ད་སྟོན་པ་བཀའ་དྲིན་ཅན་མྱ་ངན་ལས་འདའ་ས་རྩྭ་མཆོག་གི་གྲོང་ཟེར་དེ་བ་དེ་རེད། དེ་ལ་ང་ལྷོད་ལྷོད་བྱས། སེམས་ཁྲལ་གྱི་སོང་ད་ག་གེ་མེད་པ་བྱས་བྱས། ད་དེ་འདྲ་ཅིག་གི་ཐོག་ནས་ནི་ང་ཕར་མྱ་ངན་ལས་འདའ་འགྲོ་གི་རེད། དཔེར་ན་དཔེ་རེ་ཅིག་ཆ་མཚོན་པ་ཡིན་ན་ནི། ང་ཡང་རྒན་གོག་ཆགས་སྤོ་ཏོ་ཆགས་འདི་འདྲས་ཀྱི་གཤིས་ཀ་ལ་ག་དུས་ད་འདི་དགོན་པ་བདག་པོ་རྒྱག་མཁན་ཡག་པོ་ཞེ་པོ་ཅིག་དངོས་གནས་ཅིག་དགོན་པ་ལ་ཡང་འཆད་ཉན་གྱི་ཐོག་ནས་དགོན་པའི་སློབ་གཉེར་གྱི་ཕ་གི་གང་འདྲ་མ་སོང་ནས་ཕ་གི་ཟིན་ཐུབ་མཁན། དཀའ་ངལ་དེ་འདྲ་བལྟས་ཏེ་འཕྲད་ཡིན་པ་ཁ་ཐུག་ཐུབ་པ་ལས་རྡོག་རོལ་གཏོང་ཐུབ་མཁན་གྱི་ད་དེ་འདྲས་ཀྱི་སྙིང་སྟོབས་ཆེན་པོ། དེ་འདྲས་ཀྱི་དཔེ་ཆ་རྐྱེན་གྱི་བསམ་གྱིས་མི་ཁྱབ་པ་ད་དྲུག་ཡོད་10་ཡོད་བརྒྱད་ཡོད་ད་དེ་སང་ང་ལྷོད་ལྷོད་བྱས་ད་གླང་རྒན་ཤི་ནས་ལས་དབུགས་འགྲོ་ས་རེད་ཟེར་ཡག་སོ་བྱས་བྱས་སྟོན་པ་བཀའ་དྲིན་ཅན་གྱི་ཐུགས་སེམས་དེ་དགེ་བ་ད། ད་འདིའི་ནང་ནས་ང་ཚོ་ད་ལྟ་གཅིག་གི་བསམ་བློ་བཏང་དགོས་འདུག་དོ། དེ་ཚེ་དགོན་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ས་ཡ་གི་གུ་ཡིན་ས་ཡིན་ས་འདི་རྗེ་རིན་པོ་ཆེ་གིས་སངས་རྒྱས་ཀྱི་མཛད་པ་བྱེད་ཀྱི་རེད་ཟེར་ལབ་འདུག་དོ། ད་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་དཔའི་མཛད་པ་དང་སངས་རྒྱས་ཀྱི་མཛད་པ་ཟེར་དུས་གང་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་མཛད་པ་མཛད་པ་པོ་སངས་རྒྱས་ཡིན་པའི་ཆ་ནས་མཛད་པ་མཛད་མཁན་དེ་ལ་སངས་རྒྱས་ཀྱི་མཛད་པ་ཟེར་གྱི་ཡོད་རེད། ཡང་མ་རེད། མི་དགེ་མཛད་དེ་ཡང་འདི་སངས་རྒྱས་ཀྱི་མཛད་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ད་དེ་འདྲས་ཀྱི་ལྷག་མེད་ཅིག་གི་ཐོག་ནས་ཕར་མཛད་དུ་ཡང་ཆགས་བསྡད་ཀྱི་ཙང་སངས་རྒྱས་ཀྱི་མཛད་པ་ཟེར་གྱི་རེད་ཞེས་ད་གང་ལྟར་མདོར་བསྡུ་ན་རྗེ་རིན་པོ་ཆེ་གི་མཛད་པ་རྣམས་ཆ་ཚང་ལ་གང་ག་སངས་རྒྱས་ཀྱི་མཛད་པ་ལ་བརྩིས་པ་རེད། ད་འདི་ང་ཚོས་ཞེན་ཁོག་བྱས་རྗེས་གཞན་ཕ་རོལ་གྱི་ཐོག་ནས་ཡར་སྒྲུབ་ཞུགས་སོང་འདྲ་མ་རེད་ད། ད་ལྟ་དེ་གསལ་པོ་ཞེ་པོ་ཅིག་ད་ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་སངས་རྒྱས་མཛད་པ་བྱེད་པར་འགྱུར་ཞེས་ཏག་ཏག་ཕྱིན་སོང་། དེ་ཙང་ད་དེ་རིང་ཁ་སང་ང་ཚོ་ག་རེ་ཟེར་ལབ་དུས་ད་བོད་གངས་ཅན་གྱི་ལྗོངས་སུ་སངས་རྒྱས་བྱོན་པ་ཟེར་ལབ་དུས་ད་ཏག་ཏག་བལྟས་ཤོག་ད། རྗེ་རིན་པོ་ཆེ་བོད་གངས་ཅན་གྱི་ལྗོངས་ལ་བྱོན། དགུང་ལོ་63་བཞུགས། དེ་ལ་དཔེ་ཆ་བརྩམས་ཡག་དགོན་པ་ཕྱག་བཏབ་ཡག་བྱ་བྲལ་ཕེབས་ཡག་སློབ་གཉེར་གནང་དེ་ག་ང་ཆ་ཚང་གནང་ཤོད་དེ་གང་ག་སངས་རྒྱས་ཀྱི་མཛད་པ་ཡིན། རྗེ་རིན་པོ་ཆེ་བོད་གངས་ཅན་གྱི་ལྗོངས་ལ་བྱོན་དུས་ད་སངས་རྒྱས་གཉིས་པ་བོད་གངས་ཅན་གྱི་ལྗོངས་ལ་བྱོན་པ་དེ་གཅིག་པ་གཅིག་རྐྱང་ཡིན། དེ་ཡིན་པ་དེ་ང་ཚོ་ད་ལྟ་ག་ནས་སྒྲུབ་དགོས་སོ་དོ་འོ་དེ་ལུང་བསྟན་འདིའི་ཚིག་གི་ནང་ད་ལྟ་གསལ་པོ་ཞེ་པོ་ཅིག་ད་ཡོད་དེ་ཡོད་དགོས་སོ་ཅིག་ང་ཚོ་དེ་ཆགས་བསྡད་ཀྱི་ཡོད་ད། ད་འདི་ང་ཚོ་རྗེ་རིན་པོ་ཆེ་ལ་ཡང་དངོས་གནས་ཀྱི་སེམས་ཀྱི་གཏིང་ནས་དད་པ་དེ་འདྲ་དེ་ཁོ་སྦྱང་ཤེས་ཀྱི་ཡོད་ན་མེད་ན་མི་ཤེས་ཏེ། དགེ་ལུགས་པ་ཡིན་ཟེར་ཡག་གི་དེ་འདྲ་གི་གཞན་ཕ་རོལ་ཅིག་གི་སྟེང་ནས་ཡར་སྒྲུབ་ཤོག་སོ་དེ་ཅི་མེད་པ་བཤད་དངོས་གནས་རང་སྙིང་ཁོང་རུས་པ་རང་གི་གཏིང་ནས་ཕར་བསམ་བློ་བཏང་དུས་ད་དེ་དེ་ག་རང་ཆགས་བསྡད་ཀྱི་ཡོད་ད། སངས་རྒྱས་ཀྱི་མཛད་པ་ལྷག་མེད་དུ་སྐྱོན་དུ་ཡ་ཆེ། ད་ང་ཚོ་ད་ལྟ་ཕར་བལྟས་དུས་ད་ཨ་ལེ་ང་ཚོ་ད་ལྟ་གཞན་དག་མང་པོ་ལ་ལྟ་དགོས་ཡ་ཆགས་ཡོད་མ་རེད་དེ་རྗེ་རིན་པོ་ཆེ་གི་ཆུ་ཚོད་24་རིང་ག་སྐུ་གསུང་ཐུགས་གསུམ་གྱི་གནང་སྟངས་དེ་ག་ལ་གཅིག་བལྟས། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ཡོད་ད་དེ་ག་ལ་གཅིག་བལྟས་པ་ཡིན་ན་སངས་རྒྱས་ཀྱི་མཛད་པ་ལྷག་མེད་དུ་མཛད་པ་དཔེ་100%ཐམ་པ་ད་དཔེ་རྟེན་གཙང་མ་ཁྱེར་རྒྱུ་ཞིག་འོ་ད་དེ་འདྲ་ཆགས་བསྡད་ཀྱི་རེད། དོན་དག་གཅིག་དེ་བྱས་ད་དོན་དག་གཉིས་པ་དེ་ལ་ཡང་དཔེར་ན་ང་རང་ཚོ་དགའ་ལྡན་དགོན་པའི་གྲྭ་པ་གཅིག་ངོས་ནས་ད་དེ་རིང་འདི་ང་ཚོ་འདུ་ཁང་ཆ་ཚང་ང་ཚོ་ད་དེ་གང་འདོད་རེད་པ་ད། ད་འདི་ག་གང་གང་ལྟ་འདོད་པ་གི་དེ་ལ་ཚོ་ད་འདི་འདི་སྟོན་པ་བཀའ་དྲིན་ཅན་གྱི་དེ་ཚེ་དགོན་ཆེན་རབ་དགའ་བ། ད་འདི་འདྲའི་གསུང་སྟངས་ལ་བལྟས་ཡིན་དུས་ད་སྟོན་པ་བཀའ་དྲིན་ཅན་ཁོ་རང་གི་ཐུགས་དགོངས་པའི་ནང་ལས་དགོན་པ་དེ་དགོན་པ་ཆེན་པོ། འདིར་སླེབས་ཚར་དུས་ད་དཔེ་གཅིག་ད་ཡིད་དགའ་བ་དང་ལྡན་པ་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་ཕྱིན་ནས་ད་དེ་འདྲའི་གི་ཐོག་ནས་གསུངས་དུས་ད་དེ་ཚེ་དགོན་ཆེན་རབ་དགའ་བ་ཟེར་ད་བཀའ་མོལ་དེ་དེ་ཆགས་འགྲོ་གི་ཡོད་ད། ཡི་གེ་ང་ཚོ་དགའ་ལྡན་ཡི་གེ་ཆོས་འཛིན་གྱི་མཚན་ཁྲི་ཆ་ཚང་ལ་དེ་འདི་སྐད་ཆ་འདིའི་མིང་ལས་ཡི་གེ་ཆོས་འཛིན་ཞེས་འདི་རེད། ད་གང་ཅང་ཟེར་གྱི་ཡོད་མ་རེད། དགའ་ལྡན་ཡི་གེ་ཆོས་འཛིན་ཟེར་ཡག་གི་ཚིག་གཉིས་པོ་དེ་མདུན་ལ་ཡོད་དུས་ཀྱི་ཚིག་གཉིས་པོ་དེ་མར་ཁྱེར་བྱས་རྗེ་རིན་པོ་ཆེ་གིས་དགོན་པ་དེ་མིང་ལ་དགའ་ལྡན་ཞེས་ནས་མིང་དེ་བཏགས་བཞག་པ་རེད་པ། དགའ་ལྡན་ཞེས་བཏགས་དགོས་དེ་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་ཁོ་ན་ལ་ཡ། དེ་ཚེ་དགོན་ཆེན་རང་ག་བ་དགོན་པ་དེ་སླེབས་སོང་ན་གནས་ཀྱི་ཆ་ནས་རེད། ད་ག་ནང་བཞིན་གྱི་གཅིག་གི་ས་ཆའི་གནས་བབ་ཀྱི་ཆ་ནས་རེད། ཁྱིམ་པ་མི་ནག་རེད། དེ་འདྲས་ཀྱི་འགྲུལ་བཞུད་ཀྱི་ཆ་ནས་བལྟས་ཡོང་དུས་ད་དེ་དངོས་གནས་དབེན་པ་རང་ཆ་ནས་ཡིད་རབ་ཏུ་དགའ་བ་དེ་འདྲས་ཅིག་ཆགས་ཀྱི་ཡོད་ཤེས་ནས་དེ་འདྲས་གཅིག་ནས་ཡ། ད་དཔེ་ཆ་བལྟས་བྱས་སློབ་གཉེར་རྒྱབ་བྱས་བསྡད་རྒྱུ་བྱུང་བ་དེ་ད་སྐལ་པ་བཟང་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་ད། ཧ་ལས་པའི་སྐལ་པ་བཟང་པོ་ཆགས་འགྲོ། ད་དེ་ང་ཚོ་ལུང་བསྟན་དེ་ཨ་ལས་ང་ཚོ་ཡག་པོ་བསམ་བཏང་ཤོག་ད་འདིའི་ཤོ་ལོ་ཀ་གཉིས་ཏག་ཏག་ཡོད་རེད། ཚིག་བརྒྱད། ང་ནི་མྱ་ངན་འདས་གྱུར་ཏེ། ས་ཡི་སྟེང་འདི་སྟོང་པ་ན། ཁྱོད་ཉིད་ཞི་བའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། ཞེས་ནས་ཤོ་ལོ་ཀ་གཅིག་བྱས། སངས་རྒྱས་ཀྱི་མཛད་པ་གནང་སའི་ས་ཆ་དེ་ག་པར་ཡོད་ཟེར་དུས། དེ་ཚེ་དགོན་ཆེན་རང་ག་བ་ཁང་བ་ཅིག་ན་ཡོད་པ་ཡི། ཨ་ཅིག་ཡི་ས་ཡི། ཆུ་བོ་གསེར་དང་ལྡན་འགྲོ་དུ། ང་ནི་མྱ་ངན་འདས་པར་འགྱུར། ཆུ་བོ་གསེར་ལྡན་གྱི་འགྲམ་ལ་ཡ་ཨ་ནི་ང་མྱ་ངན་ལས་འདས་པའི་གོ་འཕང་ད་མྱ་ངན་འདས་འགྲོ་གི་རེད། གོ་འཕང་མྱ་ངན་ལས་འདའ་འགྲོ་གི་རེད། ང་གོ་འཕང་མྱ་ངན་ལས་འདའ་འགྲོ་བའི་ཁ་ཐུག་ཏུ་བ་ལས་མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་འདི་ག་འདྲས་ཆགས་འགྲོ་ཡིན་ན། སེམས་ཅན་གྱི་བདེ་སྐྱིད་འདི་ག་འདྲས་ཆགས་འགྲོ་ཡིན་ན་བསམ་བསམ་གྱི་སེམས་ཁྲལ་མེད། ཕ་ཤུལ་བུ་འཛིན་བྱེད་མཁན་རྗེ་བཙུན་འཇམ་དབྱངས་ཁྱེད་རང་གི་སྤྲུལ་པ་བློ་བཟང་གྲགས་པ་ཟེར་མཁན་ཅིག་མ་འོངས་པ་ན་ཕེབས་ནས་སངས་རྒྱས་ཀྱི་མཛད་པ་མཛད་ཀྱི་རེད་ཞེས་ནས། ཨ་ནི་ང་ལྷོད་ལྷོད་ཡིན་ཞེས་བྱས་ཡི་ཡོད་པ་དེ། འོ་ད་དེ་གསུང་འགྲོ་གི་ཡོད་རེད་ད། སངས་རྒྱས་མཛད་པ་བྱེད་པར་འགྱུར་རོ་ཞེས་ནས། དེ་རིང་གི་སེ་ང་ཚོ་ཤང་གི་ཆུ་བོ་གསེར་དང་ལྡན་འགྲོ་དུ། ང་ནི་མྱ་ངན་འདས་པར་འགྱུར་ས་དེ་ཕར་བཀོག་ཨ་ནི་ཤང་གི་དེ་དེ་ཚེ་དགོན་ཆེན་རང་ག་བ་ཁང་བ་ཅིག་ན་ཡོད་པ་ཡིན་ཞེས་ནས། ཡ་གི་གུ་ཡི་ས་ཡི་དེ་ཡ་གི་གུ་ཡིན་ན་ཡིན་བཟོས་བྱས། ཨ་ནི་ཚིག་དྲུག་བཟོས་བྱས་རྐང་པ་དྲུག་ད་དེ་འདྲའི་གི་ཐོག་ནས་ང་ཚོ་ད་ག་ནང་མཁས་པ་མང་པོ་ཞེ་པོ་ཅིག་གིས་དོ་སྣང་མ་བྱུང་བ་ཡིན་ནའང་འདྲ། དཔེ་ཆའི་ནང་ལ་གང་ཚད་ཐམས་ཅད་ལ་གང་ལ་རྐང་པ་དྲུག་མ་གཏོགས་ཅིག་རྐང་པ་བརྒྱད་ཁྱོན་ནས་འཁོར་ཡོད་མ་རེད། ཡིན་ནའི་དངོས་གནས་ཀྱི་ཕ་གི་གཅིག་གི་འཇམ་དཔལ་རྩ་རྒྱུད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྟོགས་པ་བརྗོད་ཞུ་གི་དེ་འདྲའི་གི་རྩ་རྒྱུད་ཀྱི་ནང་ལ་ཕར་ལྟ་ག་ཐུབ་ཐུབ་ད། ད་རྐང་པ་བརྒྱད་རང་ཏག་ཏག་དཔེ་ཤོ་ལོ་ཀ་གཉིས་ཏག་ཏག་རང་ཡོང་བསྡད་ཀྱི་ཡོད་རེད། ད་འཇམ་དཔལ་རྩ་རྒྱུད་ནང་ལ་ཡ་ལུང་བསྟན་གྱི་མདོ་དེ་མར་ལྟ་ཡོང་དུས་ད་འོ་དེ་ག་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་དེ་ལ་སོགས་པ་མང་པོ་ཞེ་པོ་ཅིག་ད་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གས་ང་ཚོ་ཐུགས་དགོངས་པ་ནང་ལ་ཡག་པོ་ཅིག་བཞག་བྱས་འོ་ད་དེ་ཡིན་ད། ད་འདི་ད་ངས་ཁ་སང་དེ་ནས་མར་བསྐྱར་བཤད་སུ་ཞིག་རོབ་ཙམ་བརྒྱབ་ཡིན་ན། ད་རྗེ་རིན་པོ་ཆེ་འདི་གསལ་བཏབ་ཡིན་པའི་ཁ་ཐུག་ལ་ཡང་ག་ཚད་གསལ་བཏབ་སོང་ཟེར་ལབ་དུས་ད་སེམས་དཔའ་སུམ་བརྩེགས་གསལ་བཏབ་ཤོག་ཅེས་ནས་ཁ་སང་ང་ཚོ་འདི་ཞུས་རེད་པ། ད་སེམས་དཔའ་སུམ་བརྩེགས་འདི་རྗེ་རིན་པོ་ཆེ་ང་ཚོ་ད་ལྟ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ཅིག་ལ་ཡང་རྣམ་པ་འདི་རྗེ་བླ་མའི་རྣམ་པ་ཡོད་དུ་འཇུག་གི་ད་དེ་འདྲའི་གི་རྣམ་པ་ཞིག་ཐོབ་ཤོག་ཅེས་ནས་དབུ་ཞྭ་པད་ཤག་མཆོད་དུ་འཇོག་འདྲ་ད་གཅིག་ཞབས་དང་རྡོ་རྗེ་སྐྱིལ་ཀྲུང་བྱས། ཨ་ནི་ཕྱག་གཡས་ཆོས་འཆད་བྱས། ད་དེ་འདྲའི་གི་རྣམ་པ་ཞིག་ནས་ཡོད་དུ་འཇུག་དེ་འདྲ་ཞིག་ཐོབ་ཤོག་ཅེས་ནས་ཁ་སང་ང་ཚོ་དེ་གསུངས་པ་རེད་པ། སེམས་དཔའ་སུམ་བརྩེགས་འདི་ལ་ང་ཚོ་གོ་རྒྱུ་འདི་མི་འདྲ་བ་ཞིག་གཉིས་ཡིན་ད། སེམས་དཔའ་སུམ་བརྩེགས་འདི་རིགས་གཅིག་ལ་བསམ་བློ་བཏང་ཡོང་དུས་ད་སེམས་དཔའ་སུམ་བརྩེགས་འདི་ཐུགས་ཀ་འདི་ལ་ཡང་འཇམ་དཔལ་རེད། ལྗང་གསལ་བཏབ་ཡོད། ལྗང་གསལ་བཏབ། ལྗང་གི་ཐུགས་ཀ་འདི་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་ཞིག་ད་དེ་གསལ་བཏབ་ཞུ་རྒྱུ་རེད། དེ་ཁ་སང་ང་ཚོ་ཞུས་པ་དེ་གཅིག་པ་ཅང་ད་དེ་ག་རང་གསལ་བཏབ་དགོས་སྐོར་ད། གདངས་གཞི་དེ་མར་གསལ་བཏབ་བཞག་རེད་པ། རྗེ་རིན་པོ་ཆེ་ག་ནས་ཚུར་ལྡང་ཡོང་པ་རེད། སུ་རྗེ་རིན་པོ་ཆེ་ངོ་བོ་ལ་ཚུར་ཕེབས་པ་རེད། སུ་མིའི་རྣམ་པར་རོལ་པ་རེད། འཇམ་དབྱངས་མིའི་རྣམ་པར་རོལ་པ་བྱས་ནས་རྗེ་བཙུན་འཇམ་དཔལ་དབྱངས་མིའི་བཟོ་ལྟ་བྱས་ནས་ཚུར་རོལ་དུ་གྱུར་ཏེ་ད་རྗེ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད་ཞེས་བྱས། འོ་ད་འདི་སོ་ཞེས་བྱས་ནས་ང་ཚོ་སེམས་དཔའ་སུམ་བརྩེགས་གསལ་བཏབ་སྟངས་གཅིག་དེ་བྱས། ད་གཉིས་པ་དེ་ལ་ཡང་ང་ཚོ་ད་ལྟ་འདི་བཤད་དུས་དེ་མཆོད་པའི་ཁ་ཐུག་དེ་གཅིག་ང་ཚོ་དབང་བཞི་བྱིན་རླབས་དང་བཅས་པ་གང་ག་དེ་བྱེད་དགོས་ཀྱི་ཙང་གསང་བའི་དབང་ལ་སོགས་པ་དེ་ཚོ་གང་ག་འགྲོ་དགོས་འདུག་དོ། དེའི་མཆོད་པ་འགྲོ་དགོས་འདུག་དོ། རྗེ་རིན་པོ་ཆེའི་ན་བཟའ་གྲྭ་ཆས་ཆོས་འདོན་མཁན་གྱི་དེ་འདྲའི་གི་དགེ་སློང་གི་རྣམ་པ་ཅིག་གསལ་བཏབ། དེ་ནས་ཡང་རིག་མ་ལ་སོགས་པ་དེ་ཚོ་ཕུལ་བྱས་དེ་འདྲའི་གི་ཐོག་ནས་གསང་བའི་དབང་ཐོབ་པ་དང་དེ་འདྲའི་གི་མོས་གུས་དེ་ནི་ད་དད་པ་མེད་དུ་འཇུག་སོ། རྗེ་རིན་པོ་ཆེའི་དགེ་སློང་གཅིག་ལ་ཡང་རིག་མ་ཕུལ་འདི་དད་པ་ཁྱོན་ནས་མེད་དུ་ད་ང་ཚོ་ཡང་གསལ་བཏབ་སྟངས་གཅིག་ལ་ཡང་ད་ང་ཚོ་ག་འདྲས་གསལ་བཏབ་དགོས་སུ་ལབ་དུས་ད་རྗེ་རིན་པོ་ཆེ་གསལ་བཏབ། དེའི་ཐུགས་ཀ་ནས་ཡང་རྡོ་རྗེ་འཆང་ཞིག་གསལ་བཏབ། རྡོ་རྗེ་འཆང་གསལ་བཏབ། རྡོ་རྗེ་འཆང་འདི་ག་འདྲས་སུ་དོ་ཡུམ་བཅས་ཤིག་གསལ་བཏབ། ཡུམ་དང་བཅས་དེ་འདྲ་ཞིག་རྡོ་རྗེ་འཆང་ཡབ་རྐྱང་ཞིག་གསལ་མ་བཏབ་པ་བྱས། ཡུམ་བཅས་ཤིག་གསལ་བཏབ། རྡོ་རྗེ་འཆང་ཡུམ་བཅས་འདིའི་ཐུགས་ཀ་ནས་ཡང་ཏིང་འཛིན་སེམས་དཔའ་ཧཱུྃ་སྔོན་པོ་ཞིག་གསལ་བཏབ་བྱས་ད་ཐུགས་གྲུབ་གྱུར་ད། ཁ་སང་ང་ཚོ་རྒྱལ་ཚབ་རིན་པོ་ཆེ་གསལ་བཏབ་ཡིན་པའི་ཁ་ཐུག་ལ་ཡང་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས་ཟེར་དུས་རྒྱལ་ཚབ་རིན་པོ་ཆེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཨ་ནི་གཅིག་ད་རྒྱལ་ཚབ་རིན་པོ་ཆེ་གསལ་བཏབ། རྒྱལ་ཚབ་རིན་པོ་ཆེ་གི་ཐུགས་ཀ་ལ་ཡང་སྤྱན་རས་གཟིགས་ཕྱག་བཞི་པོ་གསལ། དེ་དང་རྒྱལ་ཚབ་རིན་པོ་ཆེ་འདི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས། སྤྱན་རས་གཟིགས་མིའི་རྣམ་པར་རོལ་པ་དེ་རྒྱལ་ཚབ་རིན་པོ་ཆེ་རེད། ཕྱག་སྟོང་མིའི་རྣམ་པར་རོལ་པ་དེ་མཁས་གྲུབ་ཐམས་ཅད་མཁྱེན་པ་བྱས། ལྗང་མིའི་རྣམ་པར་རོལ་པ་དེ་རྗེ་བླ་མ་བྱས། འོ་ད་འདུག་བྱས་ནས་མར་ཕེབས་བསྡད་ཀྱི་ཡོད་རེད་པ། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོའི་ད་ལྟ་ཁ་ནས་སྤྱན་རས་གཟིགས་ལ་ཕར་དད་པ་ཆེན་པོར་བྱེད་དང་སྤྱན་རས་གཟིགས་ལ་འབྲེལ་བ་བཏགས་ཐུབ་པར་བྱེད་དང་སྤྱན་རས་གཟིགས་ལ་ཡང་དགའ་སྣང་ཤུགས་ཆེན་པོ་བྱུང་ཡང་དེ་ལྟ་ད་ཨ་ཅང་ཅང་ལྟ་ཅི་མེད་པ་ཤོད་མ་དགོས་པ་ལྟ་བུར་ཅིག་བྱས། སྤྱན་རས་གཟིགས་ཟེར་ཡག་གི་དེ་འདྲའི་གི་མཚན་དེ་མར་བོས་པ་ལྟ་བུ་ཅིག་ལ་ང་ཚོས་བསམ་བློ་བཏང་པ་ཡིན་ན་ད་ཁྱོན་ནས་ཞེ་པོ་ཅིག་བསོད་བདེ་དཔལ་འཁོར་ཆེན་པོ་ཅིག་གི་ད་དེ་འདྲའི་གི་རྣམ་འགྱུར་དེ་ཡོང་བསྡད་ཀྱི་ཡོད་ཟེར་གྱི་ཡོད་ད། ང་ཚོ་ད་གིན་མདུན་ལ་སྐྱོར་བ་རེད། ཁ་སང་ཁ་ཉིན་ཐོག་ལ་ང་ཚོ་སྐྱོར་སོང་ང་ཕག་ཐུག་གི་ནང་ལ་ཡ། དེའི་ནང་ལ་ཡང་ང་ཚོ་ག་རེ་ཡོང་བསྡད་ཀྱི་རེད་ཟེར་ན་དུས། ཁྱོད་ཀྱི་མཚན་དབྱངས་བྱིན་གྱིས་བརླབས་ཏེ། གང་འདུལ་འཇིགས་པ་ཞི་བ་དང་ཞེས། ད་སྤྱན་རས་གཟིགས་ཟེར་གི་མཚན་དེ་ཙམ་ཡང་སྤྱན་རས་གཟིགས་ཁོ་རང་གིས་བྱིན་གྱིས་བརླབས་བྱས་སུའི་རྣ་བ་ལ་ཐོས་པ་ཡིན་ནའི་ལས་སྐབས་དེའི་ཚེ་དེའི་སྟེང་ན་ཡོད་དུ་གྱུར་གྱི་འཇིགས་པ་དེ་གི་གང་ག་ལྷག་མ་མེད་པ་ཕར་ཞི་འགྲོ་ཡ། དཀའ་ངལ་ཛ་དྲག་དངངས་སྐྲག་ག་འདྲ་ཅིག་དང་ག་འདྲ་ཞིག་འཕྲད་དུས་ན་ལས་སྤྱན་རས་གཟིགས་ཟེར་གི་ཅིག་མཚན་དེ་མར་ཨ་མཆོག་ནང་ལ་མར་ཁ་ནས་མར་བོས། སྤྱན་རས་གཟིགས་ཀྱི་སྐུ་ཕྱག་བཞི་པོ་དེ་སེམས་ཀྱི་ནང་ལ་མར་ཁྲ་ལང་ལང་ཅིག་གི་ཐོག་ནས་མར་སྒོམ་སྡོད་མཁན་ཡིན་ན། ཐད་ཀ་དེ་ག་རང་ལ་ཡང་འཇིགས་པ་ཞི་འགྲོ་ཡག་གི་ད་དེ་འདྲས་ཀྱི་ཅིག་ད་མཚན་དེ་དེ་བྱིན་གྱིས་བརླབས་བྱས་ད་དེ་འདྲས་མང་པོ་ཡོང་བསྡད་ཀྱི་ཡོད་རེད་ཤེས་ནས་འོ་ད་དེ་རེད་པ། ད་འདི་ཡིན་པ་འདི། བསྟན་རྩིས་དང་བཅས་པ་ཆ་ཚང་ལ་གང་ང་ཚོ་དེ་གས་ཡོང་བསྡད་ཀྱི་ཡོད་རེད་ད། དཔེར་ན་རྗེ་རིན་པོ་ཆེ་ལྟ་བུ་ཅིག་གི་ཆ་མཚོན་པ་ན་ང་ཚོ་ག་རེ་ཡོང་བསྡད་ཀྱི་ཡོད་ཟེར་ལབ་དུས་ད་བདག་གི་མིང་ཙམ་དྲན་དང་ཐོས་པས་ཀྱང་། སྡིག་པའི་ལས་ཀྱི་འབྲས་བུ་རྣམ་པར་ཀུན། ཕུན་ཚོགས་བདེ་བའི་དཔལ་རབ་འབྱོར་གྱུར་ནས། ཐེག་ཆེན་བགྲོད་པའི་ཐེམ་སྐས་འཛེགས་གྱུར་ཅིག་ངའི་མིང་གོ་བ་ཙམ་གྱིས་ཀྱང་ད་རྗེ་བློ་བཟང་གྲགས་པ་ཞེས་ད་དེ་འདྲས་ཀྱི་མིང་གོ་བ་ཙམ་ཞིག་གིས་ཀྱང་ཨ་ནི་ཕ་རོལ་པོའི་བོད་ཅིག་གིས་ད་སྡུག་བསྔལ་ཐམས་ཅད་ལ་གང་ག་ཞི། ཕུན་སུམ་ཚོགས་པ་ཐམས་ཅད་ལ་གང་ག་ཚེ་ཕུན་སུམ་ཚོགས་པ། དཔལ་ཕུན་སུམ་ཚོགས་པ། དབང་ཕྱུག་ཕུན་སུམ་ཚོགས་པ། ཤེས་རབ་ཕུན་སུམ་ཚོགས་པ་ཟེར་དེ་འདྲས་གང་ག་ནད་མེད་བདེ་ཐང་ཕུན་སུམ་ཚོགས་པ་དེ་གས་ཐོབ་བྱས་ཐར་པ་དང་བརྩོན་འགྲུས་ཆེན་པོའི་ཐེམ་སྐས་དེ་ཡར་འཛེགས་པར་ཤོག་ཅིག་ཞེས་ནས་རྗེ་རིན་པོ་ཆེ་གི་མཚན་ཡང་མཐོང་ཐོས་དྲན་རེག་ག་འདྲས་ཕྱིན་པ་ཆ་མཚོན་ན་ལས་དེ་འདྲས་ཅིག་ཡོང་བར་ཤོག་ཞེས་བྱས་ནས་ཁོ་རང་གི་དང་པོ་སྔར་སློབ་མ་ལམ་གྱི་གནས་སྐོར་ལ་ཡར་དུས་ཐུགས་ཀྱི་སྨོན་ལམ་བྱས་ནས་ད་སྦྱོང་བརྡར་དུ་མ་སོང་ནས་ཞེ་པོ་ཅིག་སྤྲད་པ་རེད་པ། དེ་འདྲའི་གི་ཐོག་ནས་རྗེ་བློ་བཟང་གྲགས་པ་ཟེར་གི་མཚན་འདི་མར་ཨ་མཆོག་ནང་ལ་མར་གོ་བ་ཅིག་དང་ཁ་ནས་མར་བོས་རྒྱུ་ཡོད་པ་དེ་སྐལ་བ་བཟང་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་སྤྱན་རས་གཟིགས་ཁོ་རང་གི་ངོས་ནས་དེ་འདྲ་ཞིག་གནང་བ་ཙམ་དུ་མ་ཟད་པར་ང་ཚོ་ཤར་ལ་ག་རེ་ཟེར་བསྡད་ཀྱི་ཡོད་ཟེར་ལབ་དུས་སངས་རྒྱས་གྲངས་མེད་བསྙེན་པའི་ལས་དང་ཁྱོད་མཚན་ཚིག་ཙམ་འབྲས་མཚུངས་ཞེས། དེ་གསལ་པོ་ཞེ་པོ་འདུག་སངས་རྒྱས་གྲངས་མེད་པ་མུ་མཐའ་མེད་པ་དེ་འདྲས་ཅིག་ང་ཚོས་བསྙེན་སྒྲུབ་བྱས་ནས་ད་མི་ཚེའི་རིང་གང་སངས་རྒྱས་དེ་སྐུ་སྒོམ་ཅིག་ཕ་གིའི་ཐུགས་ཀྱི་རྟོགས་པ་དེ་ཚོ་མང་ཞུ། སངས་རྒྱས་དེ་གཟུངས་སྔགས་བསགས། དེ་འདྲ་བྱས་ནས་བདག་བསྐྱེད་མདུན་བསྐྱེད་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་སངས་རྒྱས་དེ་སྒྲུབ་པ་དེ་དང་སངས་རྒྱས་གྲངས་མེད་སྒྲུབ་པ་དེ་དང་སྤྱན་རས་གཟིགས་ཀྱི་མཚན་ཙམ་འཛིན་པ་དེ་ཡང་སངས་རྒྱས་གྲངས་མེད་བསྙེན་པའི་ལས་དང་ཞེས། སངས་རྒྱས་གྲངས་མེད་པ་བསྙེན་སོགས་བགྱིས་པའི་ལས་དེ་དང་། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་ཁྱོད་མཚན་ཚིག་ཙམ་འབྲས་མཚུངས་ཞེས། ཁྱོད་ཀྱི་མཚན་ཙམ་འཛིན་པ་གཉིས་པོ་དེ་གཉིས་འབྲས་བུ་མཚུངས་པ་རེད་ཅེས་ནས་དྲང་སྲོང་བསྟེན་པའི་ཚིག་གིས་བསྟན་ཞིང་། ད་སངས་རྒྱས་སྤྱན་རས་གཟིགས་ཁྱེད་རང་གི་དྲང་སྲོང་གི་ཚིག་དེ་ལ་གཅིག་སྐྱག་ཚིག་སུ་འདྲ་ཡ་འུ་གུ་སུ་འདྲ་ཁྱོན་ནས་མེད་པ་བྱས་བྱས་ཡ་སྤྲོ་བ་ཞིག་ཡོད་སུ་འདྲ་ཁྱོན་ནས་མེད་པ་བྱས་ཏེ་གཏན་ཚིགས་རིགས་པའི་མཐའ་དང་བཅས་པ་ཅིག་གི་སྟེང་ནས་མར་བསྟན་ཞིང་། དྲང་སྲོང་རིགས་པའི་ཚིག་གིས་བསྟན་ཞིང་། བདག་ཅག་རེ་བས་གསོལ་འདེབས་ན། ད་འདྲ་གཅིག་གི་ཐོག་ནས་ང་ཚོ་ཡང་གསོལ་འདེབས་བྱེད་ཀྱི་ཡིན་ཞེས་ནས། འཕགས་བསྟོད་དེ་ང་ཚོ་མི་གི་སྟོད་ལུང་ཁྲ་ལ་རྒྱས་པོ་ཞེ་པོ་ཅིག་ཁྲིད་ཚར་རེད། འདྲ་རེད་ད་ཞེས་ནས་ཚིག་འགྲེལ་དང་བཅས་པ་ཆ་ཚང་ལ་གང་ག་ང་ཚོ་ཆ་ཚང་ལ་གང་ག་ཕྱིན་ཚར་རེད་པ། སྤྱན་རས་གཟིགས་ཟེར་ཨ་ནི་ང་ཚོ་ཁ་ནས་མར་ལབ་རྒྱུ་བྱུང་བ་ཙམ་གྱི་མཚན་ཙམ་འཛིན་པ་དེ་ཙམ་གྱིས་ཀྱང་དཔེ་བསོད་ནམས་ཞེ་པོ་ཅིག་ཡ་གཅིག་ཆེན་པོ་ཅིག་ཡོད་པ། འཛམ་བུ་གླིང་འདི་སྒང་ལ་དུང་ཕྱུར་80་ཐམ་པ་དུང་ཕྱུར་80་ཐམ་པའི་ནང་ནས་སྤྱན་རས་གཟིགས་ཀྱི་སྐུ་སྒོམ། སྤྱན་རས་གཟིགས་ཀྱི་གསུང་སྒྲུབ། སྤྱན་རས་གཟིགས་ཀྱི་ཐུབ་པ་དཔའ་བོ་དེ་རང་རྒྱུད་ལ་ཚུར་སྤོབས་པ་ཞུ་དེ་འདྲའི་གི་ཐོག་ནས་དགའ་དད་ཀྱི་ཐོག་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས་སྐྱོར་བྱས་དེ་འདྲ་བྱས་སྒྲུབ་ཏུ་ཉོ་དེ་ད་ང་ཚོ་བོད་ལུང་པ་རེད། བོད་ལུང་པ་ནས་ལས་ད་དངོས་གནས་སྤྱན་རས་གཟིགས་ལ་ཁ་ཞེ་གཉིས་མེད་ཀྱི་དད་པ་གཅིག་གི་ཐོག་ནས་གཞུང་དང་མཐུན་པར་གཅིག་གི་ཐོག་ནས་སྒྲུབ་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ཅི་ལྟར་ཉུང་ཉུང་ག་ལས་སྒྲུབ་ཀྱང་། དེ་སང་རྒྱལ་ཚབ་ཐམས་ཅད་མཁྱེན་པ་ཟེར་དེ་ད་ག་མ་ག་ཅིག་ཁྱོན་ནས་མ་ལྟ། ལྷག་པར་དུ་ང་ཚོ་རྒྱལ་ཚབ་རིན་པོ་ཆེ་གི་གསུང་རེད་པ་ཟེར། འདི་རྒྱལ་ཚབ་རིན་པོ་ཆེ་གི་གསུང་སྟངས་ཤིག་རེད་པ་ཟེར་དེ་འདྲའི་ད་རེ་བ་ཁོ་ལུགས་སྲོལ་ཁོ་ཁྱོན་ནས་ཡོད་མ་རེད། བ་རེ་འབོ་རེ་ད་གི་ཆགས་འགྲོ་གི་རེད་མ་གཏོགས་ཅིག་གི་འོ་ད་རྒྱལ་ཚབ་ཐམས་ཅད་མཁྱེན་པ་དེ་ཡིན་ཞེས། རྒྱལ་ཚབ་ཐམས་ཅད་མཁྱེན་པ་དེ་གསལ་བཏབ་ཡོང་དུས་དང་ངས་དེ་ཡིན་ཟེར་ཨ་ནི་བྱས་ནས་སྐུ་གཞི་དཀར་པོ་བྱས་དེ་ལ་དམར་མདངས་ཡོད་དུས་ཅིག་བྱས། ཨ་ནི་དགུང་ལོ་ཅུང་བགྲེས་དེ་ཅིག་གི་ཐོག་ནས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་། ཨ་ནི་རྗེ་རིན་པོ་ཆེ་ནས་ཚུར་གུས་འདུད་དུ་བཅས་པ་རེ་ཅིག་གི་ཐོག་ནས་ཚུར་དབུ་ཚུར་གུག་ཏུ་བསྟན་ཆོག་ཅིག་རྗེ་རིན་པོ་ཆེ་ནས་ཚུར་གུག་གུག་ཞུམ་ཞུམ་ཡོད་དུས་ཡོད་སོ་ཅིག་ལས་ཅིག་གསལ་བཏབ། རྒྱལ་ཚབ་རིན་པོ་ཆེ་གི་ཐུགས་ཀ་ལ་ཡང་སེམས་དཔའ་སུམ་བརྩེགས་སུ་གནང་ཆོག་དང་སྤྱན་རས་གཟིགས་ཕྱག་བཞི་པ་གསལ་བཏབ་ཡག་བྱས། ནམ་རྒྱུན་ང་ཚོ་སྒོམ་ཡོད་དུས་དོ་བོ་དེ་རེད། སྤྱན་རས་གཟིགས་ཕྱག་བཞི་པ་གསལ་བཏབ། སྤྱན་རས་གཟིགས་ཕྱག་བཞི་པ་དེ་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་ཞིག་གསལ་བཏབ་བྱས། ཧཱུྃ་སྔོན་པོ་འདི་རང་སྒྲ་སྒྲོག་བཞིན་པ་ཟིལ་པ་ཕོན་པོ་ཅིག་ང་ཚོ་ད་ལྟ་ཅིག་ཤེལ་སྒོ་དེ་འདྲ་གི་ནང་ལ་ཡ་ཡི་གེ་དེ་འདྲ་བྲིས་བྱས་ནི་ཁོ་གློག་གི་བཏང་རྒྱུ་ཞུ་ད་སུ་ཧྲི་ཧྲི་ཆགས་བསྡད་ཀྱི་རེད་པ། འོ་དེ་འདྲའི་གི་སོར་ཅིག་ད་ཕར་གསལ་བཏབ་རྒྱུ་རེད། ད་ང་ཚོ་མི་གི་མཆོད་པའི་ཁ་ཐུག་དེ་དབང་བཞི་བྱིན་རླབས་ཀྱི་སོ་ནས་མར་ལེན་ཡོང་དུས་ཡོད་ཙང་ད་རྒྱལ་ཚབ་རིན་པོ་ཆེ་གི་ཐུགས་ཀ་ལ་ཡང་སྤྱན་རས་གཟིགས་ཕྱག་བཞི་པ་དེ་བྱས། ཨ་ནི་རྒྱལ་ཚབ་རིན་པོ་ཆེ་རབ་བྱུང་གི་རྣམ་པ་བྱས་ནས་ན་བཟའ་གྲྭ་ཆས་ཆོས་འབྱོར་ཅིག་དགེ་སློང་གི་རྣམ་པ་ཅིག་གསལ་བཏབ་པ་རེད་པ། དེ་ལ་ཡང་འདོད་ཆགས་ཡུམ་གྱིས་ཕུལ་དུས་ད་དད་པ་ཁྱོན་ནས་མེད་དུས་ད་རྒྱལ་ཚབ་རིན་པོ་ཆེ་གི་ཐུགས་ཀ་ལ་ཡང་འདོད་ཆགས་གསལ་བཏབ། འདོད་ཆགས་ཡུམ་བཅས་ཤིག་གསལ་བཏབ། སྤྱན་རས་གཟིགས་མེད་པ་བྱས། ཡོངས་གྲགས་ད་འདི་ག་གང་གཅིག་པ་རེད། ཡབ་སྲས་གསུམ་ག་ལ་གཅིག་པ་གཅིག་རྐྱང་ཕར་གསལ་བཏབ་ཞུ་རེད། ད་གིན་ཡིན་རྗེ་རིན་པོ་ཆེ་གི་ཐུགས་ཀ་ལ་ཡང་འདོད་ཆགས་ཡུམ་བཅས་ཤིག་གསལ་བཏབ་པ་ཡིན་པ། ཨ་ནི་དེའི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་གསལ་བཏབ། ད་འདི་ལས་རྒྱལ་ཚབ་རིན་པོ་ཆེའི་ཐུགས་ཀ་ལ་ཡང་འདོད་ཆགས་ཡུམ་བཅས་གསལ་བཏབ། འདོད་ཆགས་ཡུམ་བཅས་དེའི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་གསལ་བཏབ་བྱས་ད་ཐུགས་བཞིན། ད་མཁས་གྲུབ་ཐམས་ཅད་མཁྱེན་པ་འདི་མཐུ་སྟོབས་ནུས་པའི་བདག་ཉིད་ང་ཚོ་གསང་བདག་ཕྱག་ན་རྡོ་རྗེ་ཞེས་ནས་འོ་ད་ང་ཚོ་ད་ག་རེད། ད་ནམ་རྒྱུན་ང་ཚོ་སྐྱོར་དུས་ད་ཨོཾ་བཛྲ་པཱ་ཎི་ཧཱུྃ་ཞེས་ནས་ད་བསགས་ཡ་དེ་དེ་རེད། ཕྱག་དཔེ་རྒྱག་གིན་ཡིན་ནའི་འགྲིག་གི་འདུག་ཁ་ཤས་ད་ནུས་པ་ཅིག་ཏིག་ཙི་ཅིག་མཐུ་སྟོབས་ནུས་པ་ཅིག་ཏིག་ཙི་ཅིག་ཅིག་གོ་བསྡད་ཀྱི་རེད། གཟི་བརྗིད་དབང་ཐང་ལ་སོགས་པ་གང་གི་ཆ་ནས་ཀྱང་ཕ་རོལ་པོའི་མི་མཐུན་ཕྱོགས་བསྟན་པ་དེ་ལ་རྒོལ་དུ་ཉིད་དེ་གི་གང་གི་གཟི་བརྗིད་དབང་ཐང་ཅིག་གི་ཆ་ནས་ཀྱང་མ་མནན་དེ་ཉིད་ཀྱི་ད་དེ་འདྲའི་གི་མཐུ་སྟོབས་ནུས་པ་ཅིག་ཏིག་ཙི་ཟིར་ཅིག་ཏིག་ཙི་ཡོད་དུ་ཡོད་དེ་འདྲ་ཅིག་གོ་བསྡད་ཀྱི་རེད་པ། ད་ཕྱག་རྡོར་རེད། མཁན་ཟུར་རིན་པོ་ཆེ་སྲས་མར་བཏབ་ཡོང་པའི་ཁ་ཐུག་ལ་ད་གིན་སི་སི་ནང་བཞིན་བྱས་ནས་ན་བཟའ་གྲྭ་ཆས་གོན་རྒྱུ་གསལ་བཏབ་མཆོད་རྒྱུ་བྱས། ཨ་ནི་དགུང་ལོ་ཆུང་ཆུང་གསལ་བཏབ་རྒྱུ་རེད། རྗེ་རིན་པོ་ཆེ་ལ་ཚུར་གུས་འདུད་ཞུ་དུས་ཡོག་སོ་ཞིག་མེད་མི་བྱེད། མཁན་རིན་པོ་ཆེ་ཁོ་རང་འགྱིང་བག་གི་ཚུལ། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཡང་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་བསམ་པ་དེ་ནི་ངས་སེལ་གྱི་ཞེས་འདྲེ་ཟིན་སོ་ཟེར་ཡང་དགོས། འཇམ་མགོན་བླ་མའི་བསྟན་པ་ལ་ཡང་ད་འདི་རེད་ཟིན་ཞིག་ཏུ་ནི་ངས་སེལ་དགོས་བྱས་ནས་འོ་དེ་འདྲའི་ཟེར་ཡག་གི་ཚུལ་དུ་བྱས་བྱས་འགྱིང་སྟུག་པོའི་ཐོག་ནས་ཡང་བཞུགས་ཀྱི་ཡོད་རེད། གཅིག་བྱས་བྱས་དགུང་ལོ་ནི་16 17 18་ད་དེ་འདྲའི་གི་ན་ཚོད་ཅིག་གཞོན་ནུ་གཞོན་རྐྱང་གཞོན་པ་གཞོན་རྐྱང་གསལ་བཏབ་རྒྱུ་རེད། གཞོན་པ་གཞོན་རྐྱང་ཅིག་གསལ་བཏབ་རྒྱུ་རེད། མཁན་རིན་པོ་ཆེ་གི་ཐུགས་ཀ་ནས་ཡང་ཚོགས་ཞིང་གསལ་བཏབ་ཡིན་པའི་ཁ་ཐུག་ལ་གསང་བདག་ཕྱག་ན་རྡོ་རྗེ་གོས་སྔོན་ཅན་སྐུ་མདོག་སྔོན་པོ་ཅིག་གསལ་བཏབ་རེད་པ། ད་རེས་གསང་བདག་ཕྱག་མ་བཏབ་པ་བྱས་ད་རེས་ང་ཚོ་ཡན་ལག་བདུན་པ་དེ་ཕུལ་བསྡད་པའི་ཁ་ཐུག་ལ་ཡང་ད་ད་གིན་གསལ་ནང་བཞིན་རྡོར་འཆང་ཡུམ་ཆེན་གསལ་བཏབ་ཞུ། གཅིག་པ་རེད། གཅིག་པ་གཅིག་རྐྱང་རེད། གསུང་འཁོར་ལོ་གཅིག་པ་ཆགས་སོང་བ་རེད། རྡོར་འཆང་ཡུམ་ཆེན་གསལ་བཏབ། རྡོར་འཆང་ཡུམ་ཆེན་འདིའི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་ཅིག་གསལ་བཏབ། ད་དེ་ནས་མར་གསལ་བཏབ་སྟངས་དེ་གི་གཅིག་པ་གཅིག་རྐྱང་ཕར་བཟོས་ཞུ་ད། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ང་ཚོ་ད་ལྟ་ཡན་ལག་བདུན་པ་དེ་གཞི་ནས་མར་འགོ་ཚུགས་འགྲོ་དགོས་ད། གསལ་བཏབ་ཟེར་ནའི་འགྲིག་གི་འདུག་ང་རང་ཚོའི་དངོས་པོ་གནས་ཚུལ་ནས་ཡང་དེ་དང་དེ་ཡིན་པ་དེ་སེམས་ཀྱི་ནང་ལ་ངེས་ཤེས་ཀྱི་སོང་ནས་ད་ཕར་ཕྱིན་པ་ཅིག་གཏན་འཁེལ་བ་ཅིག་གི་ཐོག་ནས་ཕར་ཕྱིན་ལྟ་ཡོང་དུས་དབུ་མ་ལྟ་ཡོང་དུས་རྣམ་འགྲེལ་ལྟ་ཡོང་དུས་དེ་འདྲའི་གི་ཐོག་ནས་རིགས་ལམ་གྱི་ཐོག་ནས་རྒྱུ་མ་ཕུ་འདེད་བཏང་ནས་གཏན་འཁེལ་བ་ཅིག་བཟོ་མ་ཐུབ་པ་རེད་མ་གཏོགས་ཅིག་དངོས་གནས་བྱས་ན་རྗེ་རིན་པོ་ཆེ་འཇམ་དབྱངས་རེད་བསྡད་ཀྱི་ཡོད་རེད། རྒྱལ་ཚབ་ཐམས་ཅད་མཁྱེན་པ་སྤྱན་རས་གཟིགས་རེད་བསྡད་ཀྱི་ཡོད་རེད། མཁས་གྲུབ་ཐམས་ཅད་མཁྱེན་པ་ཕྱག་རྡོར་རེད་བསྡད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་རེད། མ་ཡིན་པ་ཁྱོན་ནས་ཁོ་རང་ཡོད་མ་རེད། བྱས་ཙང་སངས་རྒྱས་སོང་ན་སངས་རྒྱས་ཐམས་ཅད་ལ་གང་ངོ་བོ་གཅིག་པ་རེད་ཞེས་ནས་འདུག་གསུང་སྟངས་གཅིག་སངས་རྒྱས་སོང་ན་སངས་རྒྱས་ཐམས་ཅད་ལ་གང་ངོ་བོ་གཅིག་པ་ཡིན་ན་མིན་ན་མི་ཤེས་ཏེ། རང་སྔར་སློབ་པ་ལམ་གྱི་གནས་སྐབས་སུ་དེ་དང་དེའི་ངོ་བོ་ལ་ཡང་དང་དོད་ཡོད་དུ་འཇོག་དཔེ་རེ་ཆ་མཚོན་པ་ན་མི་ཤེས་རྨོངས་པའི་དཔེ་ཐིབས་ཏེ་འཇོག་ཅིག་གི་ངོ་བོ་ལ་ཡང་། ང་རྗེ་བཙུན་འཇམ་པའི་དབྱངས་རེ་བྱིན་རོགས་བྱས་ན་ངས་དེ་ལ་ཤེས་རབ་ཀྱི་རལ་གྲི་བཙུགས་བྱས་ཆོས་རྣམ་འབྱེད་ཀྱི་ཤེས་རབ་དྲི་མ་མེད་པ་སྟེར་ཆོག་གི་རེད་པ་བསམ། དེ་འདྲ་གི་ཐོག་ནས་རྗེ་བཙུན་འཇམ་སྐུ་ལ་ཡང་དང་དོད་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ག་ནང་བཞིན་གྱི་གཅིག་ནད་པ་ཉམ་ཐག་ལ་སོགས་པ་དེ་འདྲ་གི་ཐོག་ལ་ད་ང་སངས་རྒྱས་སྨན་བླ་ཡིན་རོགས་བྱས་ན་བསམ་བསམ། སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཡིན་རོགས་བྱས་ན་ངས་བུ་སྐྱེས་པ་ཙམ་གྱིས་ད་སྤྱན་གྱིས་གཟིགས་སྟངས་མཛད་པ་ཙམ་གྱིས་ཀྱང་ཕ་རོལ་པོའི་ན་ཚ་ཨ་རི་ཨུ་རུ་ས་དེ་ག་གང་སྐད་ཅིག་དེ་ཉིད་ལ་རྨེག་མེད་དུ་བཏང་ཆོག་གི་རེད་བསམ་བསམ་གྱི་དེ་འདྲ་གི་ཡོན་ཏན་དུ་སྨན་བླ་ལ་ཡང་ཞལ་འདོན་གྱི་འདུན་པ་ཅིག་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་གཅིག་འདྲ་མ་འདྲ་མང་པོ་ཞེ་པོ་བྱོན་འདུག་ད། སྔར་ཡིན། གཞན་དོན་དོན་གཉེར་གྱི་འདུན་པའི་དམིགས་རིམ་གྱི་ནང་ནས་ཡང་དེ་དང་དེ་ལ་སྡང་དེ་དང་དེ་ལ་སྡང་དེ་དང་དེ་ལ་ཨེ་འདྲས་ཅིག་གི་ཐོག་ནས་ཕན་ཐོགས་རོགས་བྱས་བསམ་བསམ་རོགས་ཅིག་ག་འདྲས་ཞུ་བའི་ནང་ནས་མ་འོངས་པ་ན་རྣམ་པ་ཐམས་ཅད་མཁྱེན་པའི་ལོངས་སྐུ་རྡོ་རྗེ་འཆང་དང་སྤྲུལ་སྐུ་རྡོ་རྗེ་འཆང་དངོས་སུ་བཞེངས་ཡོད་པའི་ཁ་ཐུག་ལ་འོ་དེ་ག་རང་བཞུགས་ཐུབ་ཡོད་ད། དེ་སང་ང་དང་རྒྱུད་གཅིག་པའི་འཇམ་དབྱངས་ཅིག་བཞག་ཆོག་རེད། ང་དང་རྒྱུད་གཅིག་པའི་སྨན་བླ་ཞིག་བཞག་ཆོག་རེད། ང་དང་རྒྱུད་གཅིག་པའི་སྒྲོལ་མ་བཞག་ཆོག་རེད། ང་དང་རྒྱུད་གཅིག་པའི་གསང་བདག་ཕྱག་ན་རྡོ་རྗེ་བཞག་ཆོག་རེད། མཐུ་སྟོབས་ནུས་པའི་བདག་ཉིད་ལ་ཡང་ད་ང་རང་གི་ཐོག་ནས་ཅིག་སྤྲད་ཐུབ་རོགས་བྱས་ན་བསམ་བསམ་གྱི་དེ་འདྲའི་གི་བསམ་ཚུལ་ཡོང་ཆོག་གི་ཡོད་རེད་པ། ད་ང་རང་དང་རྒྱུད་གཅིག་པའི་རྣམ་ཐོས་སྲས་ལ་སོགས་པ་དེ་ཚོ་གང་ག་བཞག་ཆོག་གི་རེད། འགྲོ་བ་ཉམ་ཐག་དབུལ་ཕོངས་དེ་འདྲ་ལ་ཡང་ད་ང་རང་རྣམ་ཐོས་སྲས་སུ་གྱུར་བྱས་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་ཚོ་གང་ག་འཁོན་འཁོན་ཐོག་ཐོག་ཆེ་མེད་པ་དེ་གི་ཐོག་ནས་ཕྱུག་པོ་གཅིག་གི་ས་ལ་བཀོད་ཐུབ་པ་ཤོག་བསམ་བསམ་གྱི་དེ་འདྲའི་གི་བསམ་ཚུལ་སླེབས་དུས་དུས་དུ། མ་འོངས་པ་ན་གཞན་དོན་དོན་གཉེར་གྱི་འདུན་པའི་མཐའ་འབྲས་དེ་ཕར་འགྲུབ་དུས་དུས་སེམས་བསྐྱེད་ཀྱི་དམིགས་རྣམ་དངོས་གཞི་དེ་ཕར་རྫོགས་འགྲུབ་པ་ཁ་ཐུག་ལ་དེ་དང་དེའི་དང་ཆེད། དང་པོ་པའི་སློབ་པ་ལམ་གྱི་གནས་སྐབས་ལ་ཕན་པ་དེ་འདྲ་བཏང་ཤོར་བ། དེ་གཏོང་གི་ད་མང་པོ་ཞེ་པོ་བྱུང་དུས་ད་དེ་ཐམས་ཅད་ལ་གང་ངོ་བོ་གཅིག་པ་ཆགས་ཀྱི་རེད། དེ་སོང་སངས་རྒྱས་སོང་ན་ཐམས་ཅད་ལ་གང་ངོ་བོ་གཅིག་པ་ཆགས་འགྲོ་གི་སོ་གོ་རྒྱུ་ཨེ་འདི་ཨེ་འདི་འདྲ་བ་ད་དེར་ད། ག་རེ་བསམ་བློ་བཏང་ཤེས་ན་ལ་བྲིས་པ་ཁྱད་པར་ཁྱོན་ནས་མི་འདུག་ཚོགས་ཞིང་གསལ་བཏབ་པ་ཁ་ཐུག་ལ་ང་ཚོ་ཨ་ལེ་བསམ་བློ་དེ་བཏང་དེ་འདྲ་ཅིག་གི་ཐོག་ནས་མར་སྐུ་སྒོམ་བྱས། ད་ཡི་གེ་ད་ལྟ་མདུན་གྱི་ནམ་མཁའ་ལ་ཡ་འོ་འདྲ་གསལ་བཏབ་ཤོར་བ། ད་ཡི་གེ་མདུན་གྱི་ནམ་མཁའ་ལ་ཡ་གསལ་བཏབ་ཤོར་བ། ཁ་སང་ང་ཚོ་ཡི་གེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེས་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ། དེ་ལྟར་ཆོས་ནི་མ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། དེ་འདྲའི་གི་དཔང་པོ་ལ་ཡང་བླ་མ་ཁྲི་སྡེ་ལྔ་ཞིག་གསལ་བཏབ་པ་རེད་བ། ལམ་རིམ་ནང་བཞིན་བྱས་ནས། ད་ད་རེས་ཚོགས་གསོག་ཡག་གི་དེ་འདྲའི་གི་དཔང་པོ་ལ་ཡང་ཚོགས་གསོག་སའི་ཞིང་དུ་ག་རེ་གསལ་བཏབ་རེད་ཟེར་དུས་ད་རྗེ་བླ་མ་ཡབ་སྲས་གསུམ་ལ་སོགས་པ་དེ་གས་གསལ་བཏབ་བཞག་པ་རེད་བ། དགའ་ལྡན་ལྷ་བརྒྱའི་རྗེ་བཙུན་བྱམས་མགོན་གྱི་ཐུགས་ཀ་ནས་མར་ཡབ་སྲས་གསུམ་པོ་དེ་མར་གདན་འདྲེན་ཞུས་རྗེས་དེ་འདྲའི་གི་ཐོག་ནས་ད་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་མར་ཚོགས་གསོག་སྟངས་ཀྱི་རིམ་པ་ཡོད་དུས་ཡོད་ཅེས་དེ་འདྲའི་གི་ཐོག་ནས་ཕར་གསལ་བཏབ། ད་ང་ཚོ་ཨ་ལེ་གསལ་བཏབ་སྟངས་ལུགས་འདི་མི་འགྲིག་པ་ཅིག་ཁག་གཉིས་བྱས། ད་ང་ཚོ་དེ་རིང་འདིར་གཟིགས་ཤོག་ཨ། ཁ་སང་ང་ཚོ་ཕྱིན་པ་དེ་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས་རཱ་ག་ཤོང་ས་སྤུ་ན་ཁ་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས་སྲས་དང་བཅས་པ་གནས་དེར་གཤེགས་སུ་གསོལ་བྱས་ནས་བླ་མ་གདན་འདྲེན་ཞུ་ཡ་ཚོགས་ཞིང་སྤྱན་དྲངས་རེ་ཅིག་བྱས་རྗེས་འོ་དེ་བྱས། ད་དེའི་དཀྱིལ་དེ་ཁྲུས་གསོལ་ལ་སོགས་པ་དང་དེ་གའི་ཧང་དེའི་དཀྱིལ་དེ་བྱེད་རྒྱུ་བྱས། ད་འདི་ནས་ང་ཚོ་འདི་སྤྱིར་བཏང་ནམ་རྒྱུན་ཡིན་ན་ནི་ཡན་ལག་བདུན་པའི་ནང་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ཡ་དེ་མི་གཤམ་གཤམ་གྱི་དྲུག་པ་ལ་ཡོང་གི་འདུག་གོ། དེ་རིང་ང་ཚོ་འདི་དགའ་ལྡན་ལྷ་བརྒྱའི་ཁ་ཐུག་ལ་དེ་ཡིན་གཅིག་མིན་གཅིག་གི་དང་པོ་ཡང་འཐེན་ཤོར་ད། དེ་ཚོ་ཡང་དགག་བྱ་དགོས་པ་ག་པར་ཐུག་ཡོད་མེད་ད་དོན་བསམ་སྟངས། འདི་བདུན་ནག་པ་དཔལ་ལྡན་བཟང་པོས་ཁོ་རང་ལ་ཡང་ཞལ་གཟིགས་ཡོད་པའི་ཁ་ཐུག་ལ་ཡང་ད་འདི་ཚིགས་བཅད་དེ་ཁ་ཐུག་མ་དམིགས་རྣམ་ཡོད་པ་ནང་བཞིན། ད་འདི་ང་ཚོ་ད་ལྟ་དམིགས་རྣམ་སྤྱི་བཏང་འགྲེལ་བཤད་མ་བརྒྱབ་ནས་འགྲིག་གི་འདུག་ག་རེ་ཟེར་ལབ་དུས་ཐོག་དགའ་ལྡན་ལྷ་བརྒྱ་དེ་དཔེ་ཆ་གཞན་དག་ཅིག་དང་མ་འདྲ་བར་ཅིག་གི་ཐོག་ནས་དམིགས་སྐོར་བསམ་བྱ་ཐམས་ཅད་ལ་གང་ག་སྤྱི་དམིགས་མཛད་ཐམས་ཅད་ལ་གང་ག་དེ་ཚིགས་བཅད་དེ་ནང་ལ་ཡོད་རེད། ང་ཚོ་ཚིགས་བཅད་མ་ཁ་ལ་མ་སྐྱོར་དང་ཨ་ནི་བསམ་བློ་གཏོང་ཡང་འོ་དེ་ག་རེད། སྒོམ་ཡང་འོ་དེ་ག་རེད། བསམ་བྱ་གང་ག་ཚིགས་བཅད་ནང་ལ་མ་ཁ་ལ་སྐྱོར་བྱས་ཁ་ཐུག་དེ་ནང་ལ་མ་བཟོས་ཤོར་བ་ད། ད་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ་དེ་ཨང་དང་པོ་དེ་ད་བཞུགས་རོགས་གནང་བྱས་ནས་དེ་ཨང་དང་པོ་དེ་སླེབས་པ་ད། ད་དེ་ང་ཚོ་དཔེ་ཆ་ལྟ་མཁན་གཅིག་ངོས་ནས་བསམ་བློ་བཏང་སོང་ན་ད་བླ་མ་སྐུ་ཚེ་བརྟན་ཡག་དེ་གལ་ཆེན་ནང་གི་གལ་ཆེན་ཆགས་ཀྱི་རེད། ཨ་ལས་བླ་མ་སྐུ་ཚེ་མ་བརྟན་པ་ཞིག་དགོངས་པ་མྱ་ངན་ལས་འདས་ཀྱི་རེད་དེ་ཨ་ཅང་ཅང་བླ་མ་དོ་དེ་ཉུང་ཉུང་ཚང་སར་ཏིས་བྱས་ནས་ལས་དཔེ་ཁྲིད་དེ་བྱེད་པ་ཆ་ཚང་ལ་གང་ག་ད་ཞིག་འགྲོ་གི་རེད་པ། སེམས་ཀྱི་ནང་གི་ཡང་གཅིག་རིག་པ་སྒྲིམ་དུས་ཀྱི་བསམ་བློ་ཡན་ཆད་ལས་བྱེད་ཆ་ཚང་འཐོར་འགྲོ་གི་རེད། ད་རྒན་ལགས་ཉུང་པ་རེད། རྒན་ལགས་ལྷ་ས་ལ་ཡང་སྨན་ཁང་ལ་བཞུགས་དུས་ཟིན་སར་ཆགས་སོང་ལྷོག་ཤིག་ཏུ་ག་ལ་ཆོས་རེ་རེད་དཔེ་ཁྲིད་རེད་དཔེ་ཀློག་རྒྱག་དེ་ཚོ་གང་ག་ཆ་ཚང་ལ་ལྷོག་ཤིག་ཤིག་ཆགས་འགྲོ་གི་རེད། ད་ད་ལྟ་རྒན་ལགས་བཞུགས་དུས་ཆུ་ཚོད་འདྲ་ཅིག་ལ་དཔེ་ཁྲིད་ཡོད་རེད། འདྲ་ཅིག་ལ་འདྲ་ཡོད་ཟེར་དུས་ག་འདྲས་བྱས་ནས་ལས་ད་དེ་ན་འདི་རིག་པ་རེ་ཅིག་སྒྲིམ་སྒྲིམ་པ་སྡོད་ཀྱི་ཁྱད་དུ་ཡག་སོང་འདྲས། ད་ཅིག་མ་བྱས་པ་ན་ཡང་ཅིག་ལབ་ཡོང་གི་རེད་བསམ་བསམ་རེ་བྱས་བྱས། བྱས་ཙང་ང་ཚོ་ཐུགས་བསམ་བློ་བཏང་དུས་ད་ང་ཚོ་གཅིག་གི་སོ་སོའི་སྐྱེ་བོ་རང་གི་རང་ཚོད་དུ་མ་སོང་ན་ཁྱོན་ནས་མ་ཟིན་གཅིག་ངོས་ནས་བསམ་བློ་བཏང་དུས་ད་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ད། ད་ཁོ་རང་ཆུ་ཚོད་སྐར་མ་ཁ་ཅིག་ཅིག་དེའི་དུས་དུས་ད་པ་ཡག་པོ་ཞེ་པོ་ཅིག་ཆགས་སོང་པ་ད། མི་སྤྲུལ་པའི་སྐྱོབ་པ་རིན་པོ་ཆེ་ནང་བཞིན་བྱས་ནས་དགོན་པ་དང་ཁ་བྲལ་རྗེས་སོ་སོ་པའི་ཆུ་ཚོད་24་ལ་སྐར་མ་གཅིག་གི་ཁོ་ལ་མ་སྟོང་པ་ལྟ་བུར་གཅིག་གི་ཐོག་ནས་སྤུས་དག་པོ་ཞེ་པོ་ཅིག་ཚེ་དང་སྒྲུབ་པ་མཉམ་པ་ཞིག་ད་དེ་འདྲའི་གི་ཐོག་ནས་ཅིག་ཡོང་གི་འདུག་ན་ནི་སྒྲིག་འཛུགས་ཟེར་ཡ་ཡང་ལྕགས་སྲིན་པོ་རེད་ཟེར་བ། གཞན་དག་ག་གེ་མ་འཇོན་མཁན་ངོས་ནས་བསམ་བློ་བཏང་དུས་སྒྲིག་འཛུགས་ཟེར་ཡ་དེ་ཡག་པོ་ཞེ་པོ་ཅིག་བདེ་སྐྱིད་ཀྱི་འབྱུང་རྩ་དང་ད་འདོད་པོ་དོ། རྟགས་གསལ་དཔེ་ཆ་དེ་མ་སོང་ན་ཏིས་ཏིས་བཏང་ཡོད་དུ་ཡོད་དེ་ད་དགེ་རྒན་དེ་དང་སྒྲིག་འཛུགས་དེ་ཐུགས་རྗེ་བཀའ་དྲིན་དེ་ནས་བྱུང་དུ་ཡོད་རེད། དགའ་ལྡན་དགོན་པའི་སྤྱི་ཚོགས་ང་ཚོ་སྒྲིག་འཛུགས་ཅིག་ཡོང་དུ་ཡོད་རེད་པ། ཆོས་ར་དཔེ་ཁྲིད་ལ་སོགས་པའི་སྒྲིག་འཛུགས་ད་དེ་ཐུགས་རྗེ་བཀའ་དྲིན་ཉག་གཅིག་སྒྲིག་འཛུགས་ཀྱི་དེའི་ཆེད་ད་དེ་ནི་བུ་དོ་རྟགས་གསལ་ཅིག་འཁྱག་པོ་ཅིག་ལ་མེད་ན་གཏོང་ཡ་རག་དུ་ཡོད་ད་ཅིག་དོ་དེ་ཚོགས་སུ་ཅིག་ལ་ཕྱི་མོ་མ་ཀུན་ཏུ་དོ་རྟགས་དོན་ལ་ནི་གཏོང་ཡ་ཡོད་དུ་ཡོད་དུ་ད་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་དུ་ཡོད་ད། དེ་སོང་ད་ཨ་ལེ་དངོས་གནས་ཡང་བླ་མ་སྐུ་ཚེ་བརྟན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ད་གིན་ཡི་གེ་རྗེ་བཙུན་བྱམས་མགོན་གྱི་ཐུགས་ཀ་ནས་མར་ངོ་བོ་རེད་དེ། ད་ང་ཚོ་འཛམ་བུ་གླིང་པའི་སེམས་ཅན་ལ་དམིགས་ཏེ་ཡོད་ཀྱི་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་དང་སངས་རྒྱས་ཀྱི་བསྟན་པ་རེད་དེ་ཚོ་གང་ག་ལ་དམིགས་ཏེ་ཡོད་ཀྱི་སྙིང་རྗེ་ཆེན་པོ་ཡིན་པ་གང་ཞིག་གཅིག་ལ་ཡང་རྣམ་པ་སྤྲིན་དཀར་གྱི་རྣམ་པ་བྱས་ནས་ཞོ་གསར་པའི་ཞོ་གསར་པའི་སྤྲིན་པ་དཀར་པོ། ད་དེ་འདྲ་གི་སྣམ་བུ་མར་བརྐྱངས་ཏེ་ཀྱང་ནང་བཞིན་བྱས་ནས་དེ་འདྲ་གི་རྣམ་པ་གཅིག་གི་ཆེད་ཞིག་དེའི་རྩེ་ལ་ཡང་སྤྲིན་དཀར་པོ་རྫོབ་ཙེ་རྫོབ་ཙེ་གཅིག་གི་ཟུམ་བྱས་ཨ་ནི་དེ་ལ་ང་ཚོ་བཞུགས་ཁྲི་གསུམ་གསལ་བཏབ་པ་ཡིན་པ། ད་འདིའི་སྐབས་དུ་དེ་ང་ཚོ་བཞུགས་ཁྲི་སྟོང་པ་ཅིག་ཕར་ཕུལ། བཞུགས་ཁྲི་སྟོང་པ་དེ་འདྲ་ད་ཨ་ནི་འབོལ་གདན་དེ་འདྲ། ཡག་པོ་ཅིག་ཕར་རྒྱང་ཤོག་གཙང་མ་བྱས་དཔེ་ཡིད་དུ་འོང་བྱས་འདྲ་ཡོད་ཅེས་ཕར་ཕུལ་ཅིག་བྱས། ཨ་ནི་བཞུགས་ཁྲི་དེ་བཞུགས་ཁྲི་ལ་ཐིམ། འབོལ་གདན་དེ་འབོལ་གདན་རྗེ་རིན་པོ་ཆེ་གི་བཞུགས་གདན། ད་གསུམ་ཕུལ་དགོས་བྱེད་ཀྱི་རེད་པ། བཞུགས་ཁྲི་གསུམ་དང་འབོལ་གདན་གསུམ། དེ་གང་དུ་ཁྲི་ཅོག་དེ་འདྲ་དེ་འདྲ་འདྲ་མ་འདི་འདྲ་ཕུལ་ཤེས་པ་ནི་ད་ཡག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ད་འདིའི་སྒང་ལ་དཔེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་བཞུགས་རོགས་གནང་ཞེས་བྱས། དོན་དངོས་རྡོག་རྡོག་འདི་རྗེ་ཡབ་སྲས་གསུམ་ལ་ཐུགས་སུ་ཞུས། རང་གི་མིང་གི་དུས་རིང་ནས་བཅས་པ་ཡར་ཁྲིད་མྱོང་གི་བླ་མ་དེ་ལ་གལ་མེད་དུ་ཡོད་སོ་དེ་འདྲ་ཟེར་གྱི་ཡོད་མ་རེད་ད། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ཅིག་ལ་ཡང་རྣམ་པ་རྗེ་ཡབ་སྲས་གསུམ་གྱི་རྣམ་པ་ཞེས་ཐུགས་ཕྱིན་བལྟས་ཤོར་བ་དང་། འོ་ད་དེ་ལ་ཡང་ཕུལ་བའི་མེད་པར་བྱས་བྱས་ད་ཐུགས་ཕྱིན་ཅིག་ཤོར་རེད། ལོས་ལོས་ཕྱིན་བསམ་བཏང་ཉིན་ནི་དམིགས་རྟེན་ཐུག་པ་དེ་དེར་ད། ཨ་ནི་འདི་འདྲའི་ཡང་ཕུལ་བ་ལ་བརྟེན་ཅིང་དེའི་སྐུ་མདུན་དེ་ཏིག་ཙི་བཞག་མདུན་གྱི་ནམ་མཁར་སེང་ཁྲི་པད་གདན་སྟེང་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ་ཆེ། ད་ང་རང་གི་དད་པ་དག་སྣང་རེད་དགའ་སྣང་རེད། རྗེ་བཙུན་བྱམས་མགོན་གྱི་གཅིག་གི་རྩ་བ་སྙིང་རྗེ་ཆེན་པོ་དེ་ཉིད་ཟུང་དུ་འབྲེལ་བ་ལ་བརྟེན་ནས་ཤར་ཏེ་འཇོག་གི་དེ་འདྲའི་གི་སྤྲིན་པ་དཀར་པོ། སྤྲིན་པ་དཀར་པོ་དེ་ང་རང་གི་རྗེ་བཙུན་བྱམས་མགོན་ལ་ཡང་དགའ་བའི་དགའ་སྣང་ཟེར་ནི་མི་འདུག་དད་པའི་དད་སྣང་ཟེར་ནི་མི་འདུག་དགའ་ལྡན་ཡུལ་ཆེན་འཛིན་དེ་འདྲ་ཅིག་ལ་ཡང་ཕར་དམིགས་ཏེ་འཇོག་གི་གཅིག་འདུན་པ་ཟེར་ནི་མི་འདུག་དེ་འདྲའི་གི་ཤུགས་གཅིག་ཆེ། རྗེ་བཙུན་བྱམས་མགོན་གྱིས་འཛམ་བུ་གླིང་པའི་སེམས་ཅན་དེ་ག་ལ་དམིགས་ཏེ་འཇོག་གི་རྩ་བ་སྙིང་རྗེ་ཆེན་པོ་ལ་སོགས་པ་དེ་འདྲའི་གི་ཤུགས་གཉིས་ཚུར་འཛོམས་ཡོད་དུས་རྗེ་བཙུན་བྱམས་མགོན་གྱི་སྤྲིན་དཀར་ནས་ཐུགས་ཀ་ནས་ཟེར་དགོས་རེད་པས། ད་སྤྲིན་པ་དཀར་པོ་འདྲ་བ་ནང་བཞིན་གྱི་རྩ་བ་སྙིང་རྗེ་ཆེན་པོའི་བདག་ཉིད་ཅན་གྱི་སྤྲིན་པ་ཅིག་ད་མ་ལས་དུས་ད་དེའི་ང་རང་གི་དེ་ཡིན། དེའི་སྒང་ལ་བཞུགས་ཁྲི་བྱས་དེ་བཞུགས་རོགས་གནང་ཞེས་བྱ་བ་ད་དེ་རེད། བསོད་ནམས་ཀྱི་ཞིང་མཆོག་ང་ཚོའི་ནམ་རྒྱུན་བསོད་ནམས་ཀྱི་ཞིང་མཆོག་ཟེར་ལབ་དུས་ད་དེ་རང་གི་བླ་མ་དགེ་བའི་བཤེས་གཉེན་དེ་ཚུར་དེ་བཞག་ད་དེ་ལ་སྣང་བ་ཧ་ལམ་མེད་དུ་ཡོད་སོ་ཟེར་བ། ཕར་ཕྱོགས་དེ་གཅིག་སྐུ་འདྲ་ཅིག་དཔེར་ན་ང་ཚོ་དགོན་པ་ལྟ་བུ་ཅིག་ལ་ཆ་མཚོན་ན་ཡི་གེ་གསེར་གདུང་ཐོག་ལ་ཡང་རྗེ་ཡབ་སྲས་གསུམ་སྐུ་ཡོད་རེད་པ། དེ་ག་ནང་བཞིན་དེའི་འོག་དེ་ཐུབ་དབང་ཚུལ་ཁྲིམས་མ་ཞེས་ནས་རྗེ་རིན་པོ་ཆེ་བསྙེན་རྫོགས་སྒྲུབ་བསྡད་པའི་ཁ་ཐུག་གི་ད་འགྲེལ་པ་ནང་གསལ་ཐུབ་དབང་ཡིན་ཞེས་བྱས་དེ་འདྲའི་གི་རྩ་ཆེན་པོ་ཞིག་དེ་ང་ཚོ་རྙིང་པ་རང་རེད་པ་ད། འོ་ད་དེ་འདྲའི་གཅིག་ནས་ཡང་པ་རུ་པ་རུ་ལ་ཞལ་གཟིགས་ཕུལ་ཡག་སོང་ད་པ་རུ་པ་རུ་ལ་གཟིགས་མོ་བྱེད་ཡག་སོང་འདྲ་བྱས་མ་གཏོགས་གཅིག་གིས་རང་བླ་མ་དགེ་བའི་བཤེས་གཉེན་ལོ་དང་ལོ་ལོ་དང་ལོ་ཟླ་བ་ཟླ་བ་བྱས་ནས་ཁོ་སྣང་མེད་ཁུར་བྱས་ནས་དེ་ད་དངོས་གནས་བྱས་ན་བསོད་ནམས་ཀྱི་ཞིང་མཆོག་ཏུ་གྱུར་པ་འདི་རང་གི་བླ་མ་དགེ་བའི་བཤེས་གཉེན་དེ་ཡིན་ཞེས་ནས་བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། ད་དེ་ང་ཚོའི་སེམས་ལ་ཡིན་གཅིག་མིན་གཅིག་བཞག་དགོས་ད། ང་ཚོ་དཔེ་ཆ་ལྟ་མཁན་གཅིག་ངོས་ནས་ཆ་མཚོན་ཆོས་བྱེད་མཁན་གཅིག་སློབ་མ་གཅིག་གི་ངོས་ནས་ཆ་མཚོན་ན་ད་རང་གི་བསོད་ནམས་བསགས་སའི་ཞིང་ལ་ཡ་བླ་མ་ལས་ལྷག་ག་ཅིག་ད་རྩ་བ་ཉིད་ནས་དགོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་ལ་ཡང་བསྙེན་བཀུར་ཕུལ་བ་ལས་ཀྱང་བླ་མའི་བ་སྤུའི་བུ་ག་གཅིག་ལ་ཡང་ད་གསོལ་བ་ཞབས་ཏོག་ད་དེ་འདྲའི་གི་ཐོག་ནས་བསྙེན་བཀུར་བྱས་ནས་མཆོད་པ་ཕུལ་འདྲ་བྱས་ནས་དེ་བསོད་ནམས་ཆགས་པ་ཡོད་ཤེས་བྱས་ད་ང་ཚོ་གསལ་པོ་གསལ་རྐྱང་རང་རེད་པ། ང་ཚོ་ནམ་རྒྱུན་གྲོང་གསེབ་པའི་ནང་ལ་སྐད་ཆ་དེ་ཡོད་རེད་པ། དགོས་པའི་མཆོད་རྟེན་སྟོང་པར་བཞག་ནས་མི་དགོས་བྲག་ལ་སྐུ་མཁར་གསོས་པ་ཞེས་ནས། དགོས་ཡག་འདི་དངོས་གནས་ང་ཚོ་ལྷ་བབས་དུས་ཆེན་འདིར་ཁ་ཐུག་ལ་ཡང་སྐུ་མཁར་གསོས་དགོས་ས་དེ་མཆོད་རྟེན་རེད་པ། མཆོད་རྟེན་དེ་ལ་སྐུ་མཁར་གསོས་ཞེས་པ་ནི་མཆོད་རྟེན་དེ་ནང་ལ་བརྒྱད་སྟོང་ཡོད་རེད། གཟུངས་འདུས་ཡོད་རེད། སངས་རྒྱས་ཀྱི་སྐུ་ཚ་ཚ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་ཚུར་དེ་བཞག་ཕར་ཕྱོགས་དེ་རྒྱལ་པོ་གཅིག་གཅིག་གི་གནས་རི་རེད། བཙན་གཅིག་གཅིག་གི་གནས་བདག་རེད། གཅིག་གཅིག་གཅིག་གི་སྐྱེ་ལ་ཡུལ་ལ་གཅིག་གཅིག་ཡོད་རེད་ཟེར་ནས་དེ་སྐུ་མཁར་གསོས་ཀྱི་དེ་དེ་གྲོང་གསེབ་པའི་གཏམ་དཔེ་ནང་ལ་དགོས་པའི་མཆོད་རྟེན་སྟོང་པར་བཞག་མི་དགོས་བྲག་ལ་སྐུ་མཁར་གསོས། ཕན་ཐོགས་ག་གེ་ཅི་མེད་འགྱོ་སོ་ཆགས་འགྲོ་གི་འདུག་ད་འདི་འདྲ་བྱེད་ཀྱི་དེ་ནི་ཕལ་ཆེར་སངས་རྒྱས་ཐུགས་མཉེས་ཡག་རེ་བ་ཁོ་ཁྱོན་ནས་ཡོད་མ་རེད། ད་འདི་ང་ཚོ་ད་ལྟ་ཐག་དཔེ་གཙང་མ་ཡག་པོ་བཅད་དགོས་ཡ་ཅིག་བྱས་ཙང་བླ་མ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་གི་ཆེད་དུ་བླ་མའི་རྣལ་འབྱོར་དཔེ་ད་ལམ་གྱི་རྩ་བ་ཡིན་པ་ཆེད་དུ་མ་ཟད་པར་བླ་མའི་རྣལ་འབྱོར་ལམ་གྱི་སྲོག་ནང་བཞིན་བྱས་ནས་འགྲོ་དགོས་ཡ་ཅིག་བླ་མའི་རྣལ་འབྱོར་ལམ་གྱི་རྩ་བ་རེད་ཟེར་ཡ་འདི་ང་ཚོ་གྲུབ་མཐའ་ཐམས་ཅད་ལ་གང་ག་ན་ལ་ཡོད་རེད། བཀའ་བརྒྱུད་པས་ད་ག་གསུངས་བསྡད་ཀྱི་རེད། རྙིང་མས་ད་ག་གསུངས་བསྡད་ཀྱི་རེད། ས་སྐྱ་ག་གསུངས་བསྡད་ཀྱི་རེད། ཇོ་ནང་ག་གསུངས་བསྡད་ཀྱི་རེད། བོན་པོས་གསུངས་བསྡད་ཀྱི་འདུག་ག་བླ་མའི་རྣལ་འབྱོར་ལམ་གྱི་རྩ་བ་རེད་བྱས་ནས། བཀའ་བརྒྱུད་འདི་ལ་གཅིག་དགའ་ལྡན་བཀའ་བརྒྱུད་ཀྱི་ད་འགྲོ་སྟངས་དེ་ལ་ཡང་བླ་མའི་རྣལ་འབྱོར་ལམ་གྱི་རྩ་བ་ཡིན་པ་ཙམ་དུ་མ་ཟད་པར་བླ་མའི་རྣལ་འབྱོར་ལམ་གྱི་སྲོག་ད་བླ་མའི་རྣལ་འབྱོར་ལམ་གྱི་སྲོག་རྩ་ཆེ་ཟེར་དེ་རི་བོ་དགེ་ལུགས་པའི་དཔེ་ཆ་ནང་ལ་མ་གཏོགས་ཁྱོན་ནས་ཁོ་རང་ཡོད་མ་རེད་ད། སུ་གཅིག་གི་དཔེ་ཆ་ནང་ལ་ད་ཚིག་ཙམ་ཞིག་མ་འགྲོས་འགྲོས་ཙམ་ཞིག་ང་ཚོ་གཙང་པ་གི་སྐད་བརྒྱབ་ན་ད་འགྲོས་འགྲོས་ཙམ་ཞིག་ད་ཁྱོན་ནས་ཁོ་རང་ཡོད་མ་རེད། གླེང་ཙམ་ཙམ་ཞིག་ཁྱོན་ནས་ཡོད་མ་རེད། ད་བསོད་ནམས་ཞིང་མཆོག་ཟེར་དུས་བླ་མ། མདུན་གྱི་ནམ་མཁའ་ལ་གདན་འདྲེན་ཞུས་ཞུས་ཀྱི་རྗེ་རིན་པོ་ཆེ་ཟེར་ནའི་རང་གི་བླ་མ་དེ་ཡིན་པ། མཁས་གྲུབ་ཐམས་ཅད་མཁྱེན་པ་ཟེར་ནའི་རང་གི་བླ་མ་དེ་ཡིན་པ། རྗེ་རིན་པོ་ཆེ་ཟེར་ནའི་རང་གི་བླ་མ་དེ་ཡིན་པ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་དེ་དང་དེ། རྣམ་པ་རྗེ་རིན་པོ་ཆེ། རྣམ་པ་མཁས་གྲུབ་ཐམས་ཅད་མཁྱེན་པ། རྣམ་པ་རྒྱལ་ཚབ་ཐམས་ཅད་མཁྱེན་པ་དེ་འདྲ་ཅིག་ཡིན་པ། ཡིན་རྒྱུ་རང་གི་བླ་མ་ཡིན་པ། རང་གི་དགེ་རྒན་དེ་ཡིན་པ། ད་དེ་ང་ཚོ་ཡིན་གཅིག་མིན་གཅིག་ད་འདིའི་སྐབས་དུ་དེ་ཚིགས་བཅད་རེ་རེ་ནང་ལ་ང་ཚོ་བསམ་བློ་བཏང་དགོས་རེ་རེ་རེ་ཡོང་གི་རེད་ད། བསོད་ནམས་ཞིང་མཆོག་ཟེར་ནས་ཐག་བཅད་དགོས་གཅིག་པུ་དེ་དེ་རེད་ད། ད་ང་ཚོ་སྤྱི་ཚོགས་སྒང་གི་མིའི་འགྲོ་སྟངས་ཟེར་ནའི་མི་འདུག་དཔེ་ཆ་མ་ཤེས་པའི་བྱེད་སྟངས་ཟེར་ནའི་མི་འདུག་ནང་ལོགས་ལ་ཡོད་དུ་འཇོག་གི་གཅིག་གིས་དེ་བཞིན་གཤེགས་པ་སྐུ་བཞིའི་སློབ་མ་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཚུར་ཕྱོགས་དེ་བཞག་དེ་ལ་མཐོང་སེམས་དམིགས་བསལ་གལ་མི་ཆེ། ཁ་བཏང་ནས་ལ་བཏང་ཆོག་ཆོག་རླུང་ཆེ་ནས་ལ་རླུང་ཆེ་ཆོག་ཆོག་ཀོ་བ་བཏབ་ནས་ལ་བཏབ་ཆོག་ཆོག་དེའི་དགོངས་པ་དཀྲུག་ནས་ལ་དཀྲུག་ཆོག་ཆོག་སོགས་བྱས། ཚུར་ཕྱོགས་དེ་སྐུ་གཅིག་གཅིག་ལ་གཅིག་ཞལ་ཟས་ཕུལ་གི་ཡིན། གཅིག་གཅིག་མ་མ་གཅིག་ད་དོ་ཚོ་གྲས་ཀ་དེ་ཁྱད་མཚར་ཞེ་པོ་ཅིག་རེད་དོ། ད་ནི་ང་ཚོ་ཡང་བསྐྱར་དུ་རེད་པ། མཆོད་རྟེན་ལ་སྐུ་ཁང་བཟོས་ནས་མཆོད་རྟེན་གྱི་ནང་ལ་སངས་རྒྱས་ཀྱི་གསུང་དེ་ཐོབ་པ་དཔེ་ཆ་དེ་བཀྲམ་པ་ནི་མང་པོ་ཞེ་པོ་ཅིག་ཡོད་རེད། བཙན་ནས་བཟོས་སའི་བྲག་དེ་ལ་དཀར་པོ་བཟོ་གི་དེ་ནི་ད་དེ་བྱེད་ཀྱི་ཡོད་མ་རེད་པ། གཞུག་གུ་ཤི་སོང་ནས་དེ་ཉག་རོ་ཟེར་སོ་ཞེས་མ་གཏོགས་ཅིག་དེ་ག་གེ་ཅིག་ཡོད་མ་རེད་པ་ད། ང་ཚོའི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལྷ་གསོལ་འདྲེ་གསོལ་བྱེད་མཁན་ཆོས་ལུགས་མིན་པ། བསོད་ནམས་ཀྱི་ཞིང་མཆོག་ཏུ་གྱུར་པ་དེ། བདག་བློ་གཏད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཕྱིར། ད་བསྟན་པ་རྒྱས་དགོས་ཡ་དེ་ང་ཚོ་སྤྱིར་གྱི་བསྟན་པ། འོ་ཅག་ལ་ཡོད་མ་རེད། སྒོས་རང་གི་བསྟན་པ་ནུབ་ན་བསྟན་པ་དགུ་ནུབ་ཏུ་ཕྱིན་པ་ཡིན་གསུངས་ནས་ཕྱིན། བསྟན་པ་རྒྱུད་གཅིག་ལ་རྒྱས་དགོས་རེད་པ། བསྟན་པ་ལུང་པའི་ནང་ལ་རྒྱས་ཡོད་མ་རེད། བསྟན་པ་ས་དང་རྡོའི་སྟེང་དུ་རྒྱས་ཡོད་མ་རེད། བསྟན་པ་ག་རྒྱས་སོང་། བསྟན་པ་ཤེས་རྒྱུད་གཅིག་ལ་རྒྱས་དགོས་རེད། སངས་རྒྱས་ཀྱིས་མར་བསྟན་ཞུས་ཀྱི་ལུང་དང་རྟོགས་པའི་བསྟན་པ་དེ། སངས་རྒྱས་ཀྱིས་མར་བསྟན་ཞུས་ཀྱི་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་འདི་གྱུར་པ། དེ་ང་རང་ཚོའི་ཤེས་རྒྱུད་ཚུར་སླེབས་ཐུབ་པ་ཅིག་བྱེད་དགོས་རེད་པ། ང་ཚོའི་སེམས་ཀྱི་ནང་ལ་ཤེས་པའི་ནང་ལ་འགྱུར་ལྡོག་གཏོང་ཡག་གི་ཆེད་དུ་སྐྱེ་ཐུབ་པ་ཅིག་སྔར་མ་ཤེས་པའི་ང་ཚོ་ད་ལྟ་དཔེ་ཆ་ལྟ་དགོས་རྒྱུ་མཚན་དེ་བྱས་ཙང་ད་ཡ་དུས་ཡན་འདི་གི་ད་དཔེ་ཁྲིད་བཙུགས་བྱས་ང་ཚོ་སེ་འབྲས་དགེ་གསུམ་ལ་དཔེ་ཆ་ལྟ་དགོས་ཆོས་ར་བཙུགས་དགོས་རྒྱུ་མཚན་ཁོ་དེ་ག་རེད། དེ་མ་གཏོགས་ང་ཚོ་རྒྱུ་མཚན་གཞན་དག་ག་གེ་མེད་པ། ང་ཚོ་ཉིན་མོ་ཆོས་ར་གཅིག་ཚོགས། དགོང་དག་ཆོས་ར་གཅིག་ཚོགས། ང་ཚོ་གྲྭ་ས་རེད་པ་ད། ཕར་ཚུར་དམག་གི་བཟོ་འདྲ་བྱས་བྱས་ཕར་ཚུར་རྒྱག་རེས་བྱས་ཁ་ཤོར་རྒྱག་རེས་བཟོ་འདྲ་བྱས་མིན་པ། ཤེས་རྒྱུད་ལ་མ་ཤེས་པ་ཤེས་པར་བྱས། ཤེས་ཟིན་དེ་ཡར་གོང་འཕེལ་དུ་འགྲོ་བ་དེ་འདྲའི་གི་ཆེད་དུ་བསྟན་པ་རྒྱས་ཀྱི་ཆེད། བསྟན་པ་རྒྱས་ཕྱིར། ད་ང་འདིའི་ནང་དུ་ལྟོ་གོ་ས་ཞིག་རག་རོགས། ང་འདིའི་ནང་དུ་ཐོབ་ཐང་ཞིག་རག་རོགས། དེ་འདྲའི་གི་ཆེད་དུ་ནི་དྲིན་ཅན་རྩ་བའི་བླ་མ་སྐུ་ཚེ་བརྟན་རོགས། ད་དེ་ཁྱོན་ནས་ཁོ་རང་མ་རེད། ད་དེ་ཕ་རྒན་མ་རྒན་གྱི་ཆེད་དུ་དོན་དུ་གཉེར་སྐྱོང་ཟེར་བ་ད། བསྟན་པ་རྒྱས་ཕྱིར་ཟེར་དུས་དང་ངའི་རྒྱུད་ལ་ཡང་སངས་རྒྱས་ཀྱི་བསྟན་པ་ཟེར་ལབ་དུས་དང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་པ། བླ་མ་ཞིག་ལ་རྟོགས་པའི་ཆོས་འཁོར་ཡོད་མ། བླ་མ་ཞིག་ལ་རྟོགས་པའི་བསྟན་པ་ཡོད་རེད། རྟོགས་པའི་བསྟན་པ་བསླབ་གསུམ་གྱི་ཉམས་ལེན། ཁྱེད་རང་གི་རྒྱུད་ལ་ཡང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་བྱས་དེ་གའི་གསུམ་པོ་དེ་འདུག་ན་ཁྱེད་རང་གི་རྒྱུད་ལ་བསྟན་པ་ཡོད་རེད། དེ་གའི་ནང་ནས་གང་ཡང་མི་འདུག་ན་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། ཁྱེད་རང་གི་ངོས་ནས་བྱས་ན་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་མ་གནས་པ་དེ་གཅིག་པ་རེད། དགེ་བཤེས་པོ་ཏོ་བ་ཆེན་པོས་གསུངས་པ་དེ་གཅིག་པ་རེད་པ། སྤྱིར་གྱི་བསྟན་པ་འོ་ཅག་ལ་མི་གསུངས་པ། སྤྱིར་སངས་རྒྱས་ཀྱི་བསྟན་པ་གནས་མ་དང་ང་ཚོ་ཇུས་གཏོགས་མ་བྱེད་གསུངས་པ་རེད། རང་གི་བསྟན་པ་དགུ་ནུབ་ཏུ་མ་ཤོར་བ་བྱེད་དགོས་རེད། སོ་སོའི་བསྟན་པ་འདི་དགོས་པ་ཡོད་ཀྱི་ཡོད་ཀྱི་ནུབ་འགྲོ་སོང་ནས་མིག་གིས་མཐོང་ས་ཁོ་ར་ལ་ཡ་སོ་སོ་སོ་ཟླ་བ་མི་རེ་ངོ་རེ་མ་སྐྱོར་འགྲོ་དགོས་ས་ལ་མ་བྱེད་ཕྱིར། ད་བསྟན་པ་རྒྱས་ཕྱིར་འདི་གནད་འགག་ཆེན་པོ་ཞིག་འདུག་རྒྱས་ཕྱིར་བཞུགས་སུ་གསོལ་ཞེས། འོ་ད་སྐད་ཆ་དེ་རེད། ང་ཚོ་དེ་རིང་འདི་རྗེ་རིན་པོ་ཆེ་མར་དགོངས་ཡོད་མི་སྐུ་མདུན་ལ་རྗེ་ཡབ་སྲས་གསུམ་ལ་བཞུགས་ཁྲི་ཅིག་ཕུལ། འབོལ་གདན་ཕུལ། གཅིག་གི་ཐོག་དུང་འཁོར་སྐུ་གསུམ་རེད་ད། དུང་དཀར་པོ་དེ་འདྲ་ད། དེ་ག་ནང་བཞིན་འཁོར་ལོ་རྩིབས་བརྒྱད་གསུམ་དེ་དེ་ཕུལ་བྱས། ཕྱག་མཚན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཕུལ་བྱས། དེ་འདྲའི་གི་ཐོག་ནས་ད་རྗེ་ཡབ་སྲས་གསུམ་ལ་ཡ་བསྟན་པ་རྒྱས་ཡག་གི་ཆེད་དུ་དེ་གསུངས་པ་རེད་པ། ང་ཚོ་ད་ལྟ་ཡིན་བཞུགས་རོགས་གནང་བྱས་ནས་གསོལ་འདེབས་འདི་ཕུལ་ཡག་དེ་རྒྱུ་མཚན་ག་ཟེར་དུས་སོ་སོ་ལ་ཡང་ཆོས་རྣམ་འབྱེད་ཀྱི་ཤེས་རབ་མ་སྐྱེས་པ་སྐྱེ་ཡག་གཅིག་དང་། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་འགྲུབ་ཡག་དང་། སོ་སོའི་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་མདུན་ལམ་འགྲུབ་ཡག་གི་ཆེད་དུ་གལ་པོ་ཆེ་ལ་དོན་ཆེན་དགོས་པ་ཆེན་པོ་ཞིག་མཐོང་བྱས། དགོས་པ་དེ་ཡོངས་རྫོགས་ལོ་གང་གའི་ཐམས་ཅད་ཀྱི་རྩ་བ་དེ་བླ་མ་ལ་ཐུག་བསྡད་པ་དེ་མཐོང་བྱས། བླ་མ་སྐུ་ཚེ་བརྟན་རོགས་བྱེད་ཕྱིན་ནས་ང་ཚོ་དེ་ལ་ཡོད་པ། གྲོང་གསེབ་ཅིག་གི་ཞིང་པ་རྒད་པོ་རྒད་མོ་ཚོ་དང་ལྷ་སའི་སྲུང་ཡོད་དུ་འཇོག་གི་ཚོང་པ་དེ་འདྲ་གི་འདུ་བ་ཡོང་གི་འདུག་བརྟན་བཞུགས་འདྲ་ཕུལ་བྱས་ང་ཚོ་གང་ག་མཐོང་དུ་ཡོད་པ། གཅིག་ནི་སེམས་ནང་དེ་ཡོད་ཀྱི་རེད། གཅིག་ནི་ཁ་སང་ཁོ་ཚོས་ཕུལ་བ་རེད་ཟེར་གྱི་ནི་ང་ཚོ་གཅིག་ཕུལ། ཁོ་ཚོའི་ཚོགས་པ་དེ་ཕུལ་བ་རེད་ཟེར་གྱི་འདུག་ནི་ང་ཚོའི་ཚོགས་པ་ལམ་རིམ་བྲིས་པ་ཚོགས་པ་རེད་པས། མ་ཎི་ཚོགས་པ་རེད་པས། ག་རེ་ད་ང་ཚོ་གཅིག་ཕུལ། དེ་འགྲན་རྩོད་ཀྱི་སོ་ཞིག་མ་གཏོགས་གལ་མི་འདུག་ག་ཁོ་ཚོས་བྱས་སོང་ང་ཚོ་བྱེད་ཀྱི་ཡིན། འོ་དེ་འདྲས་ཅིག་མ་གཏོགས། ད་བླ་མ་སྐུ་ཚེ་བརྟན་དང་མ་བརྟན་ཟེར་ཡག་དེ་སོ་སོའི་གཅིག་འདི་འཛིན་ལེགས་ཚོགས་ལ་ཡང་འབྲེལ་བ་ཆེན་པོ་ཞིག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ དེ་ལ་ད་བླ་མ་སྐུ་ཚེ་མ་བརྟན་ན་ཁྱོན་ནས་འགྲིག་ཡ་མི་འདུག་བསམ་བསམ་ག་ད་དེ་འདྲའི་གི་བསམ་བློ་ཅིག་འཁོར་བའི་སྟེང་ནས་ད་སྐུ་ཚེ་བརྟན་རོགས་གནང་ཕྱིན་ནས་ཞུ་ཡ་དེ། སྐུ་ཚེ་བརྟན་ཡག་འདི་ག་གི་ཆེད་དུ་ཡིན་པ་སོ་སོ་དང་བསྟན་པ་རྒྱས་ཡག་གི་ཆེད་དུ། ང་རང་གི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་རྒྱས། འོ་དེ་ཐུག་ཐུག་ཅིག་གོ་དེ་རྒྱས་ད། དཔེར་ན་མང་ཚོགས་ངོས་ནས་ཆ་མཚོན་ན་རྒན་ལགས་སྐུ་ཚེ་བརྟན་རོགས་བྱེད་ཟེར་དུས་ད་རྒན་ལགས་སྐུ་ཚེ་མ་བརྟན་པ་ནི་ད་རླུང་དྲག་དེ་ཚོ་གང་ད་ཚར་བ་རེད། ཨ་ནི་མུན་པ་རུབ་རེད་ཤོད་མཁན་ཡོད་མ་རེད། དེ་འདྲའི་ཕྱིའི་ཕི་འདྲའི་མི་གཏམ་ཆོག་ཚ་པོ་བྱེད་དུ་ཡོད་རྒྱུ་དེ་གང་ད་ད་མཛུབ་གུ་བཙུགས་མཁན་ཡོད་མ་རེད། མཛུབ་གུ་དེ་བཙུགས་དུས་དེ་ད་ཁ་ཐུག་དེ་ལྕགས་སྲིན་པོར་བྱེད་རྒྱུ་དེ་ཡང་མཛུབ་གུ་བཙུགས་པ་རྒྱུ་མཚན་དུ་བྱས་ན་ཡང་ཕན་ཐོགས་ཞེ་པོ་ཅིག་ད་ང་ཚོ་ཡོང་བསྡད་ཀྱི་འདུག་ག་དེ་འདྲའི་གི་སོ་སོའི་འདི་དང་ཕྱི་མ་དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་འབྱུང་རྩ་ལ་ཡང་བླ་མ་སྐུ་ཚེ་བརྟན་དགོས་ཀྱི་འདུག་བསམ་བསམ་བསམ་ཚུལ་འདི། དེ་སོང་ད་ང་ཚོ་ད་ལྟ་ཚིགས་བཅད་འདི་དང་པོ་འདི་ཡར་འཁྱེར་དགོས་ཀྱི། འདི་ཡ་མཚན་པོ་ཞེ་པོ་ཅིག་བཤད་ག་འདི་ལ་ཅི་སྟེ་དངོས་གནས་ཡ་མཚན་ཤོར་ས་ཅི། ད་ང་ཚོ་ཟླ་ཉིན་འདི་གསང་བ་འདུས་པའི་བདག་བསྐྱེད་ཅིག་མ་ད་ཁྲིད་ཟིན་ནས་འདྲ་མ་འདོན་པ་རེད། ང་ཚོ་མཉམ་དུ་མ་ཞིག་བཏོན་པ་ཡིན་པ། དེ་འདྲའི་ཁ་ཐུག་ལས་ཡན་ལག་བདུན་པ་དེ་ཚོ་མར་ཕུལ་ཡིན་པ་ཁ་ཐུག་ཏུ་བ་ལས་ཕྱག་འཚལ་བ་ཉིན་དང་པོ་དེ་བཞག་པ་མ་གཏོགས་ཅིག་གིས་ད་མྱ་ངན་ལས་མི་འདའ་བ་ཅིག་གསོལ་བ་བཏབ་པ་ཟེར་དེ་དེ་ཉིན་དང་པོ་བཞག་མི་འདུག་ག་ད་འདིའི་ཕྱག་འཚལ་བ་དེ་གཉིས་པ་བཞག་སོང་ང་། མྱ་ངན་ལས་མི་འདའ་བ་གསོལ་བ་བཏབ་པ་དེ་དང་པོ་བཞག་སོང་ང་། མི་གི་དྲུག་པོ་དེ་ཡར་དང་པོ་བཞག་དང་པོ་དེ་གཉིས་པ་མར་བཞག་དྲུག་པོ་དེ་ཡར་ལེན་བཞག་ཙང་ཨ་ནི་གཞན་དག་དེ་གི་གཉིས་པ་གསུམ་པ་བཞི་པ་ལྔ་པ་བྱས་ནས་མར་ཁ་ཐུག་མར་དྲུག་གུ་རུ་བ་ད་དྲུག་པ་བཞག་ད་འདིའི་དགག་བྱ་དགོས་པ་གནད་འགག་དེ་གོ་རིམ་དེ་དཀྲུག་དགོས་ཡ་དེ་དེ་མཁྱེན་པ་གནང་དགོས་ད། ད་འདི་ཡི་སུས་བཟོས་པ་རེད་ཟེར་དུས་དོན་བསྡུ་ན་མོ་དཔལ་ལྡན་བཟང་པོས་བརྩམས་པ་རེད། དཔལ་ལྡན་བཟང་པོས་བཟོས་ཡོད་ཀྱི་རེད་ཅེས་དེ་འདྲའི་ང་ཚོ་ལབ་ཤེས་ཀྱི་མ་རེད་པ། ད་དེ་གནད་འགག་ཆེན་པོ་ཅིག་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གསུངས་པ་རེད། རྗེ་རིན་པོ་ཆེ་གིས་རྗེ་བཙུན་ཤེས་རབ་སེང་གེ་ལ་གསུངས་པ་རེད། ཨ་ནི་དོན་གསུངས་ཡོང་དོན་འདི་དང་པོ་དེ་འདོན་དེ་ད་ཚིགས་བཅད་རང་དེ་རེད་རང་ཡིན་ན་མིན་ན་མི་ཤེས་དེ་གང་ལྟར་འདོན་དེ་ཡོད་རེད་པ། ད་ཇི་མ་ཇི་བཞིན་ཤེས་ནས་མ་བཀོད་ཞུ་ཕྱིན། ད་བསྡུ་ན་མོ་དཔལ་ལྡན་བཟང་པོ་འདིའི་གོ་རིམ་གཉིས་ལྡན་གྱི་སུ་འདྲ་ད་ཚིག་གི་ཅིག་སྡེབ་སྦྱོར་གྱི་བེད་སྤྱོད་གཏོང་སྟངས་སོགས་དེ་རིགས་ཀྱི་ཐོག་ལ་འགྱུར་བ་ཁྱོན་ནས་བཏང་མེད། ཡིན་ནའི་མ་བསྡུ་ན་མོ་དཔལ་ལྡན་བཟང་པོ་ཁོ་རང་ལ་ཡང་གཡའ་གཞི་ཟེར་སའི་གྲོགས་པོ་དེ་ནང་ལ་ཡང་ཇི་ལྟར་ཞལ་གཟིགས་པ་དེ་ག་ནང་བཞིན་བྱས་ནས་ད་མ་བཀོད་པ་ཡིན་ཕྱིན་འོ་ད་ཐུགས་གསུང་གི་ཡོད་རེད་པ། ཐུགས་སུ་མ་བཀོད་པ་ཡིན། ད་དེ་གནད་འགག་ཆེན་པོ་ཞིག་ད་དེ་ང་ཚོ་དགོངས་པ་བཞེས་ཨ། ངའི་ངོས་ནས་ད་གནད་འགག་ཆེན་པོ་དེ་བསམ་བློ་བཏང་ཐུབ་མ་ཐུབ་ཅིག་པ་མ་ད་དེ་གའི་ངོས་ནས་དེ་འདྲའི་གི་གནད་འགག་ཆེན་པོ་ཞིག་གི་བསམ་བློ་བཏང་གི་མ་རེད་པ། ཁོང་ཚོའི་དོན་དུ་གཉེར་སྤྱིར་འདི་དེ་མ་རེད་པ། པེ་ཤག་རེ་བྱུང་རོགས་བྱས་ན་བསམ་བསམ་དུས་དེ་རེད་མ་གཏོགས་ཅིག་གི་གཞན་དག་གང་ཡང་ཡོད་མ་རེད། ད་ང་ཚོ་དོན་དུ་གཉེར་བྱེད་དེ་འདྲས་ཅིག་གཉེར་སྡོད་མཁན་གྱི་ངོས་ནས་དོན་དུ་གཉེར་བྱེད་དེ་ཡོང་བར་བྱེད་པ་ལ་རྩ་བ་འདི་ཡི་གེ་ཐུག་ཐུག་སང་སང་གི་ཡི་གེ་གཅིག་ཕ་གི་གཅིག་རྒྱང་ཐག་རིང་པོ་ཅིག་སྐུ་ཚེ་བརྟན་པར་བྱེད། མཛད་འཕྲིན་རྒྱས་པར་བྱེད། ཉུང་ཉུང་ཚ་ཚ་མེད་པ། ཐུགས་སེམས་སྤྲོ་པོར་བྱེད་ཀྱི་ཐོག་ནས་དེ་འདྲས་ཀྱི་ཐོག་ནས་ཅིག་བཞུགས་ཐུབ་པར་བྱས་ན། ཨ་ནི་ང་ལ་མ་རིམ་པས་རིམ་པས་དེ་གང་གི་རག་གི་རེད་བསམ་སར་ཅིག་རིམ་པས་རིམ་པས་དེ་གའི་གི་ཁྲིད་རྒྱུན་ལུང་རྒྱུན་དེ་གའི་ཆ་ཚང་མ་རག་གི་རེད་བསམ་སར་ཅིག་ད་དེ་དངོས་གནས་གནད་འགག་ཆེན་པོ་ཅིག་ཆགས་འདུག་ད་བསྟན་པ་རྒྱས་ཕྱིར་ད་འདི་དགོས་པ་རེད། བླ་མ་ལ་དེ་འདྲའི་གི་བཞུགས་ཁྲི་ཕུལ། འབོལ་གདན་ཕུལ། སྐུ་ཚེ་བརྟན་རོགས་གནང་ཞེས་འདི་འདྲའི་ཞུ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་པ་ཟེར། བསྟན་པ་རྒྱས་ཕྱིར། བསྟན་པ་དེ་ང་རང་གི་རྒྱུད་ལ་ཚུར་རྒྱས་ཡག་གི་ཆེད་དུ། བསྐལ་བརྒྱར་བཞུགས་སུ་གསོལ་ཞེས། ད་འདིའི་དཀྱིལ་དེ་ང་ཚོ་ད་ལྟ་བརྟན་བཞུགས་ཀྱི་ཚིག་གཞན་དག་དེ་འདྲ་ཡོད་ན་ནི་དེ་འདྲའི་བཅུག་ནས་ལས་འགྲིག་གི་རེད་པ། སྐབས་རེ་སྐབས་རེ་ཡང་དབེན་ས་སྙན་བརྒྱུད་ཀྱི་ཐོག་ནས་ཡོད་དུ་ཡོད་ཀྱི་ཚིག་དེ་འདྲ་ཁ་ཤས་ཡང་འདིའི་དཀྱིལ་དུ་བ་བཅུག་གི་འདུག་ཡག་སོར་གཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་རིང་གི་སང་ང་ཚོ་ཕྱི་མོ་འདི་འདྲས་དང་གྲོགས་མཆོག་ཆུང་འདྲས་ཁ་ཅིག་གིས་དེ་འདྲས་བཅུག་གི་བསྡད་ཀྱི་འདུག་ད་དེ་ཚོ་ག་འདྲས་ཡིན་ན་མིན་ན་ང་ཚོ་ལྟ་རྒྱུ་ད། པཎ་ཆེན་བློ་བཟང་ཆོས་རྒྱན་ཡིན་ནའང་པཎ་ཆེན་དཔལ་ལྡན་ཡེ་ཤེས་ནང་གཅིག་གི་ཡོངས་འཛིན། ཡོངས་འཛིན་འབྲོང་རྩེ་ཞེས་ནས་ཡོངས་འཛིན་འབྲོང་རྩེ་པ། ད་དེ་བཞིན་མི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་རྩོམ་ཡང་མང་པོ་ཡོད་རེད། སེམས་བྱུང་སྐོར་དེ་འདྲ་དང་འདུལ་བའི་སྐོར་དེ་འདྲ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། བི་ཙི་བི་ཙི་འདྲ། ད་ཡོངས་འཛིན་འབྲོང་རྩེ་པ་ཆེན་པོས་གཅིག་གསུངས་འདུག་བཀྲ་ཤིས་ལྷུན་པོ་འདི་དབེན་ས་སྙན་བརྒྱུད་ཞེས་ནས་པཎ་ཆེན་བློ་བཟང་ཆོས་རྒྱན་ཞེས་མཁས་གྲུབ་ཐམས་ཅད་མཁྱེན་པ་དང་ཁོ་ན་ནས་མར་བརྒྱུད་དེ་འགྲོ་གི་དབེན་ས་སྙན་བརྒྱུད་དེ་རེད་པ། ད་དབེན་ས་སྙན་བརྒྱུད་དེ་ཡིན་པ་གང་ཞིག་ཅིག་ལ་ཡོངས་འཛིན་འབྲོང་རྩེ་པ་ཁོ་རང་གིས་དྲིན་ཅན་རྩ་བའི་བླ་མ་དེས་སྲད་རྒྱུད་ཀྱི་ལུགས་ཀྱི་སྐོར་གྱི་དེ་འདྲ་བལྟས་བལྟས་ཅིག་ཅིག་གསུང་གི་བཞུགས་ཀྱི་ཡོད་ས་རེད། དེ་སོང་ཙང་མ་འདོད་པའི་རྣམ་འགྱུར་གྱི་སོ་བྱས་ད་གང་ཤེས་ཤེས་ན་སྔ་མོ་ཡིན་ན་ནི་དབེན་ས་སྙན་བརྒྱུད་གཙང་མ་གཙང་རྐྱང་དེ་ད་དེ་ཤང་གང་ཞིག་ཡོངས་འཛིན་རིན་པོ་ཆེ་གིས་སྲད་རྒྱུད་སྐོར་འདྲ་བཀའ་མོལ་བཀའ་མོལ་བལྟས་བལྟས་ཅིག་གསུང་གི་བསྡད་ཀྱི་འདུག་ཞེས་བྱས་ང་ཚོ་འདི་ཟེར་ཡག་སོར་ཅིག་དཔེར་ན་ང་ཚོ་འདི་ཅིག་མཁྱེན་དགོས་རེད་ད། ང་ཚོ་ད་ལྟ་འདི་བོད་ལ་ཡང་རྒྱུད་སྟོད་སྨད་སྟོད་གཉིས་ཀ་ལོག་གང་ག་རེ་ཟེར་དུས་སྲད་རྒྱུད་པ་རེད། ང་ཚོ་ད་ལྟ་རྒྱུད་སྟོད་དང་པོ་ཆགས་ཡོང་ས་དེ་ཕ་གི་ཡིན་པ། སྲད་རྒྱུད་ལ་ཡིན་པ། སྲད་རྒྱུད་ལ་རྒྱུད་སྟོད་ཞེས་ལབ་ཡོང་དུས་ད་དེ་དུས་སྨད་དམིགས་བསལ་ཅིག་ཏུ་གང་ཤོག་མ་སྟོད་ས་དེ་སྟོད་ལ་སྟོད་ལ་ཆགས་ཏེ་འགྱོ་གི་རྒྱུད་པ་གྲྭ་ཚང་སོང་ཙང་ཡི་གེ་ད་ལྟ་ང་ཚོ་སྲད་དང་ལྷ་རྩེ་དང་ང་ཚོའི་གྲས་ཀྱི་ཚོ་གང་ག་སོ་སོ་ང་ཚོ་སྟོད་པ་ཞེས་ནས་ཡ་སྟོད་ཁོངས་དུ་ལ་ཡ་རྩིས་འགྲོ་གི་ཡོད་རེད་པ། ལྷ་སའི་སྟོད་ངོས་ལ་ཡ། དེ་སང་སྟོད་ཉི་མ་ལ་སྟོད་ལ་ཡ་ཆགས་ཏེ་འགྱོ་གི་དེ་འདྲའི་གི་རྒྱུད་པ་གྲྭ་ཚང་ཆགས་ཏེ་ཡོད་ཙང་སྟོད་རྒྱུད་ཞེས་ནས་བ་ད་སྐད་ཆ། ད་སྨད་རྒྱུད་དང་དེ་གཉིས་ཀ་ལ་ག་བ་ཆགས་ཏེ་ཡོད་ཟེར་དུས་ཡི་གེ་དང་པོ་ཡིན་ནའི་མ་རྒྱུད་སྟོད་རྒྱུད་ཆགས་ཏེ་ཡོད་རེད་པ། དེ་སང་ང་ཚོ་ད་ལྟ་དེ་ལྷ་ས་ལ་ཡོད་དུས་ཀྱི་རྒྱུད་སྟོད་གྲྭ་ཚང་དང་རྒྱུད་སྨད་གྲྭ་ཚང་གཉིས་ཀ་ལ་ཡ་བླ་མ་མཆོད་པ་བསྟོད་པའི་ལུགས་སྲོལ་ཡོད་མ་རེད་ད། བླ་མ་མཆོད་པ་འདི་དབེན་ས་སྙན་བརྒྱུད་རེད། དབེན་ས་སྙན་བརྒྱུད་ཀྱི་མན་ངག་ཐུན་མོང་མ་ཡིན་པ་ཞེ་པོ་ཅིག་རེད། དེ་སྟོན་པའི་ལུགས་སྲོལ་ཁྱོན་ནས་ཡོད་མ་རེད། དེ་ག་ནང་བཞིན་གྱི་ཀུན་མཁྱེན་བླ་མ་གསང་བ་འདུས་པ་ལ་སོགས་པ་དེ་ཚོ་གང་ཞུས་དུས་ཡང་འདི་སྲད་རྒྱུད་ཀྱི་རྒྱུད་ཆེན་དཀོན་མཆོག་ཡང་འཕེལ་སྐུ་མདུན་ནས་ད་སྐྱབས་ཆེ་ཏོག་གསུང་ཆོས་དུ་དཔེ་ཁྲིད་དེ་གའི་གང་ག་ད་མཁས་གྲུབ་གཉིས་ལྡན་གྱི་བླ་མ་བསམ་གྱིས་མི་ཁྱབ་པ་ད་བླ་མ་ཡི་ཞེ་པོ་ཅིག་རེད། དགེ་ཕྲུག་གི་སློབ་མ་ཡི་ཞེ་པོ་ཅིག་རེད་པ། དེ་ཚོ་ཁོ་རང་ཚོ་རྡོ་རྗེ་མཆེད་བཞི་རྡོ་རྗེ་མཆེད་ལྔ་ཡིན་པ་རེད། ཀུན་མཁྱེན་བླ་མ་དང་ལྕང་སྐྱ་རོལ་པའི་རྡོ་རྗེ་དང་ཐང་སག་པ་དང་ཐང་སག་པ་དངོས་གྲུབ་རྒྱ་མཚོ་ཧོ་ཁོ་རང་ཚོའི་གྲས་ཀྱི་དེ་འདྲ་ཁག་ཅིག་ད་ཕ་གི་རྒྱུད་ཆེན་དཀོན་མཆོག་ཡང་འཕེལ་སྐུ་མདུན་ལ་ཕྱིན་རྗེས་ཀུན་མཁྱེན་བླ་མ་རིན་པོ་ཆེ་གི་གསུང་འབུམ་གྱི་ནང་ལ་ཡང་བླ་མ་མཆོད་པའི་ འགྲེལ་པ་ཡོད་རེད། འགྲེལ་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ཧ་ལས་པ་ལྟ་བུ་ཅིག་ག་ས་ལ་དུས་ཚོད་ཁོ་རང་མདོ་སྔགས་ཡོངས་སུ་རྫོགས་པ་ཐམས་ཅད་ལ་གང་ག་ལ་ནང་བྱན་ཆུད་ནས་སྒྲུབ་པ་བྱས་ནས་ཐུགས་རྒྱུད་ལ་འཁྲུངས་བསྡད་ཡོད་གི། ད་དེ་འདྲ་གི་མཁས་གྲུབ་ཆེན་པོ་ཞིག་སོང་ཙང་བླ་མ་མཆོད་པའི་ཚིག་འགྲེལ་མར་བཏང་ཡིན་པའི་ཁ་ཐུག་ལ་ཞེ་པོ་ཅིག་དཔེ་སྤུས་དག་པོ་བཏང་ཐུབ་ཀྱི་རེད། རེད་དེ་ཀུན་མཁྱེན་བླ་མ་ཁོ་རང་གི་ཚིག་འགྲེལ་གཏོང་སྟངས་དེ་དོ་བལྟས་དུས་ནམ་རྒྱུན་དེ་ཙམ་གྱི་བླ་མ་མཆོད་པ་ཕྱག་བཞེས་གནང་གི་མེད་པའི་བཟོ་ཞིག་རེད། དཔེ་ཆའི་འགྲོ་སྟངས་ལ་མར་བལྟས་དུས། དེ་ག་ནང་བཞིན་ང་ཚོ་བླ་བྲང་བཀྲ་འཁྱིལ་ལ་ཅིག་ཆ་མཚོན་པ། བླ་བྲང་བཀྲ་འཁྱིལ་ལ་བླ་མ་མཆོད་པ་སྐྱོར་བའི་ལུགས་སྲོལ་ཁྱོན་ནས་ཡོད་མ་རེད། བླ་བྲང་བཀྲ་འཁྱིལ་སྲད་རྒྱུད་གཙང་གཙང་གནང་གི་ཡིན་གསུང་མཁན་དེ་རེད། བླ་མ་མཆོད་པ་དེ་ག་སུ་དང་ང་ཚོ་དབེན་ས་སྙན་བརྒྱུད། ད་དབེན་ས་སྙན་བརྒྱུད་ཀྱི་མན་ངག་ཡོད་ཚོད་མེད་ཚོད་དེ་ད་ང་ཚོ་ག་རེ་ཆགས་འགྲོ་གི་སུ་དང་བླ་མ་མཆོད་པ་རེད། བླ་མ་མཆོད་པ་དང་ཕྱག་ཆེན། ད་དུང་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཕྱག་ཆེན། ད་ང་ཚོ་གཞུག་གུ་རིམ་པས་རིམ་པས་ལ་ལུང་སོགས་བྱས་ཏེ་ཕལ་ཆེར་ང་ཚོ་འབྱུང་གི་རེད་པ། མ་ལུང་སྐྱོར་ཧག་སོགས་དེ་འདྲ་བྱས་ཏེ་ང་ཚོ་འབྱུང་གི་རེད། དེ་རིང་ཁ་སང་ང་ཚོ་ཕར་ཚུར་འདྲེས་ནས་ཁྱོན་ནས་ག་རེ་སྲད་རྒྱུད་ཡིན་འདུག་ག་དབེན་སའི་རྒྱུད་ཡིན་པ་ད་ཁྱོན་ནས་དབེན་སའི་སྙན་བརྒྱུད་ཡིན་པ་ད་དེ་ཡན་ཆད་ཁོ་རང་ཁྱོན་ནས་གཏོང་ཐུབ་ཡ་ཡོད་མ་རེད། ད་ཞེ་པོ་ཅིག་འདྲེས་ནས་སྔ་མོ་གཅིག་སྐབས་གཅིག་ལ་ཡང་གཙང་མ་གཙང་རྐྱང་བྱས་ནས་སྲད་རྒྱུད་ཀྱི་སྲད་རྒྱུད་རང་བྱས། དབེན་སའི་སྙན་བརྒྱུད་ཀྱི་དབེན་སའི་སྙན་བརྒྱུད་རང་བྱས། གཞུང་པས་གཞུང་པ་རང་བྱས་བྱས་ད་འདུག་ཕྱིན་འགྲོ་སྟངས་གཅིག་ད་འདིའི་དཀྱིལ་དུ་འདྲ་མ་རེད། ཞེ་དྲག་ཅུང་མོ་ག་བྱས་ན་ཅུང་མོ་ག་ཡག་གི་རེད། གཞུག་གུ་དེ་ག་གེ་མ་དེ་དེ་ཡོད་ཆགས་ཤེས་ཛབ་ཟེག་སོ་ཞེ་པོ་ཅིག་མཚམས་མཚམས་ང་ཚོ་གསང་བདེ་འཇིགས་གསུམ་ཡ་མ་འདྲེས་པ་ཁོ་ན་ཉམས་སུ་བླང་དགོས་ས་འདུག་དང་པོ་གསང་བ་འདུས་པ་ཡིན་པ་བྱས། ཨ་ནི་མར་མཆོད་སྤྲིན་གྱི་ཐོག་ཏུ་སླེབས་དུས་བདེ་མཆོག་ཚུལ་ལུགས། ཨ་ནི་དངོས་གཞི་སྒོམ་སའི་གི་ཐོག་ཏུ་སླེབས་དུས་གསང་བ་འདུས་པ་ཟེར། ཨ་ནི་གཞུག་གུ་དེ་བདེ་མཆོག་ཡིན་ཟེར་དགོས་རེད། གསང་འདུས་ཡིན་ཟེར་དགོས་རེད། ག་རེ་ཡིན་ཟེར་དགོས་རེད། རྦད་དེ་འདྲེས་དེ་འགྱོ་ཆགས། ག་གེ་ལས་མ་དེ་དེ་འགྱོ་ཆེ། ད་དེ་འདྲའི་ཕལ་ཆེར་བྱས་མེད་པ་འདྲ། འཇིགས་བྱེད་སྔོན་འགྲོ་བྱས། གསང་འདུས་དངོས་གཞི་བྱས། བདེ་མཆོག་དུས་བོགས་འདོན་གྱི་ཚུལ་གྱི་རྒྱུགས་བྱས་ནས་དེ་རིན་པོ་ཆེ་གི་རང་ཐུགས་སུ་རུ་བ། ད་དེ་དངོས་གཞི་སྒོམ་རྒྱབ་བསྡད་པའི་ཁ་ཐུག་དེ་འདྲ་གསུངས་དུས་ད་ང་ཚོས་ཆོ་ག་སྐྱོར་འདུག་ད་ཉིན་ཐོ་བྲིས་ཀྱི་དེ་བྱས་རེད་པ། ད་ཅིག་ཞེས་པར་བྱིན་ད་དུ་ཅིག་དེའི་དཀྱིལ་དེ་ནི་ཅིག་བདེ་མཆོག་19་ད་ཟིན་སོང་ལབ། ཕྱི་མོ་དེ་འདྲ་ཁང་ཅིག་ཚོད་ལ་མ་ཚོད་བེད་ཤི་ད་སྟོན་ཉུ་མེད་འཇོག་འདྲ་གི་དེ་འདྲ་ལབ་ཀྱི་དེ། ཨ་ནི་དགོངས་པ་ཁོ་ར་རྦད་དེ་བཙོག་པ་བཙོག་རྐྱང་ཞིག་བཟོ་ཞུ་གི་རེད། ད་ག་གེ་ལ་མ་ད་དཔེ་བཙོག་པ་བྱས་ནས་སྡིག་པ་དེ་དེ་འདྲ་དེ་ཡོད་ཀྱི་མ་རེད། ད་ང་ལ་དཔེ་དེ་ཁྱོན་ནས་གསལ་ལེ་འཇུག་ཞུ་ཡོད་གི་སོ་གཙང་མ་གཙང་རྐྱང་ཁྱོན་ནས་མེད་དུ་འཇོག་སོ་ཅིག་འོ་དེ་བཟོས་ཞུ་གི་རེད་ད། བསྟན་པ་རྒྱས་ཀྱི་སྐད་ཅིག་བཞུགས་སུ་གསོལ་ཞེས་འདི་ཤོ་ལོ་ཀ་གཅིག་ཡིན་ད། ད་འདི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཞེས་ནས་རང་གི་དྲིན་ཅན་རྩ་བའི་བླ་མ་དེ་ལ་ནང་དོན་གཉིས་བཤད། བསོད་ནམས་ཀྱི་ཞིང་མཆོག་ཏུ་གྱུར་པ་དེ་རང་གི་དྲིན་ཅན་རྩ་བའི་བླ་མ་རེད་ཞེས་དེ་བཤད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཆོད་པ་ལས་ཀྱང་རང་གི་དྲིན་ཅན་རྩ་བའི་བླ་མ་མཆོད་ན་དེ་བསོད་ནམས་ཆགས་ཡོད་རེད་ཞེས་དེ་གསུངས། ཨ་ནི་འདི་མཆོད་དགོས་ཡག་གི་རྒྱུ་མཚན་དེ་བསྟན་པ་རྒྱས་ཕྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་ཞུས་ཡོད་དེ། རྗེ་བླ་མ་ཡབ་སྲས་གསུམ་གྱིས་མར་བསྟན་ཞུས་ཏེ། རྗེ་རིན་པོ་ཆེ་གི་གསུང་མར་བསྟན་ཞུས་དེ་ལ་པོ་ཏི་18་རེད་པ། དེ་རིན་པོ་ཆེ་གི་བསྟན་ཞུས་དེ་ལ་པོ་ཏི་16་རེད་པ། རྒྱལ་ཚབ་རིན་པོ་ཆེ་གི་བསྟན་ཞུས་དེ་ལ་ཡང་པོ་ཏི་བརྒྱད། འོ་ད་དེ་གའི་ངའི་རྒྱུད་ལ་ཚུར་རྒྱས་ཡག་གི་ཆེད་དུ་བསྟན་པ་རྒྱས་པ་ཟེར་ནས་མར་གསུངས་ཞུས། དེའི་ནང་དོན་དེ་གས་ངའི་རྒྱུད་ལ་ཚུར་མ་རྒྱས་པའི་སྐྱེད་སྲིང་གོང་འཕེལ་དུ་བྱེད་དེ་འདྲ་གི་ཆེད་དུ་བསྐལ་བརྒྱར་བཞུགས་རོགས་གནང་ཞེས་ནས་འོ་ད་དེར་ལྟ།